ནམ་སྲིད་བར་དུ་མཛེས་པ་བརྗོད་ཀྱིས་མི་ལང་། བརྗོད་ཀྱིས་མི་ལང་པ་དེ་ཡངས་ཤིང་རྒྱ་ཆེ་བའི་ས་ཆེན་འདི་ལས་ག་ལ་འཚལ། གཙང་གསུམ་འབྱུང་ཡུལ་སྐྱེ་ཁམས་སྲུང་སྐྱོང་དང་སྐྱེ་ཁམས་འཛུགས་སྐྲུན་བྱེད་པའི་འཕེལ་རིམ་ཁྲོད། མི་སྐོར་ཞིག་གིས་དུས་རྟག་ཏུ་ཉི་ཟླའི་ཆབ་ནང་དུ་འགྲོགས་ཤིང་ཆར་རླུང་དྲག་པོ་གོས་སུ་གྱོན་ནས་དབྱར་དགུན་སྟོན་དཔྱིད་མེད་པར་ཐོག་མའི་བསམ་འདུན་མ་བརྗེད་པར་གཙང་གསུམ་འབྱུང་ཡུལ་གྱི་ས་ཆ་འདིར་བརྟན་སྲུང་བྱས་ཤིང་། རྒྱལ་ཁབ་ཀྱི་སྐྱེ་ཁམས་བདེ་འཇགས་འགོག་སྲུང་འཛིང་རགས་བསྐྲུན་ཡོད། ཁོང་ཚོ་ནི་གཙང་གསུམ་འབྱུང་ཡུལ་སྐྱེ་ཁམས་དོ་དམ་སྲུང་སྐྱོང་པ་ཚོ་རེད། རྒྱང་ཐག་ཧ་ཅང་རིང་བའི་ཡུས་ཧྲུའུ་ཁུལ་རྫ་སྟོད་རྫོང་རྫ་ཆེན་ཡུལ་ཚོའི་བདེ་ཆེན་སྡེ་བ་རུ། མིང་ལ་དགོན་པ་པད་མ་ཟེར་བའི་འབྲོག་མི་དཀྱུས་མ་ཞིག་འདུག་ཁོང་གི་འཚོ་བ་ནི་རྫ་ཆུའི་མགོ་ཁམས་ཀྱི་ལྐོག་གྱུར་དང་ཡ་ང་བའི་མཐོ་སྒང་གི་ཁོར་ཡུག་འདི་དང་འབྲེལ་བ་དམ་ཟབ་ཡོད་པ་རེད། 2016་ལོར་ཆུ་སྟོན་གྱི་ཉིན་མོ་ཞིག་ལ། དགོན་པ་པད་མའི་ཐོབ་ཐང་ལ་འགྱུར་ལྡོག་སོང་སྟེ། ཁོང་ནི་སྐྱེ་ཁམས་དོ་དམ་སྲུང་སྐྱོང་པ་ཞིག་ཏུ་གྱུར། འགན་འཁྲི་དེ་ནི་ཁོང་མི་སྒེར་གྱི་གདམ་ག་གལ་ཆེན་ཞིག་ཡིན་པ་མ་ཟད། ཁོང་གིས་ས་ཆ་འདི་ལ་བཅངས་པའི་བརྩེ་དུང་ཟབ་མོ་མཚོན་བྱེད་ཅིག་ཀྱང་རེད། མཐོན་པོ་རེད། ད་ནི་ཨ་རི་རེད་ནི་ཤ་རེད། ད་ཀོ་རེ་ལམ་གྲ་མ་འོ་ལ་མ་རེད་དེ་བོ་རེད། ཨང་དགུང་སྔོན་ཁང་དུང་ཁང་དུང་ཁ་ཡོང་འགྲོ་དུས་ད་ནི་ཡང་ཤར་ཐོག་ནས་རྒྱག་འགྲོ་དུས་སྐྱོང་འགྲོ། ཤ་རེད་ཁ་ཡོང་མ་ཁ་ཡོང་དུས་ལ་ད་ཕ་ཀ་ད་ནི་ཆ་རྒྱག་རྒྱ་འདན་རེད། ཨོ་ད་ད་ནི་འགྲོ་དཀའ་རྒྱ་དེ་གི་སྤྲང་མོ་རེད་ད་ཡོད། རྫ་ཆུའི་མགོ་ཁམས་ནི་ཆ་སྙོམས་ཟམ་པ་མཐོ་ཚད་སྨི་4500་ཡན་ཡོད་པའི་ས་ཆ་ཞིག་ཡིན་ལ། དེ་གར་གཡུག་རླུང་དཀོན་ཞིང་གནམ་གཤིས་ངན་པོ་ཡོད་མོད། འོན་ཀྱང་ཁོར་ཡུག་ཅིག་གིས་དཀོན་ཞིང་རྩ་ཆེ་བའི་རི་སྐྱེས་སྲོག་ཆགས་གྲངས་ལས་འདས་པ་ཞིག་གསོ་སྐྱོང་བྱས་ཡོད། བདེ་སྐྱིད་ཕྱུག་པོ་ཡོད་པའི་གཙོད་ཀྱིས་རྒྱ་ཆེ་བའི་རྩྭ་ཐང་འདིའི་སྟེང་ནས་རང་མོས་ངང་མཆོང་རྒྱུག་བྱེད་པ་དང་། ལྐོག་གྱུར་དུ་གནས་ཤིང་གཟི་ཉམས་ཅན་གྱི་གསའ་གཟིག་ནི་གངས་རིའི་ཁྲོད་ནས་གང་དགར་སྤྱོད་ཅིང་། རྩ་ཆེན་གྱི་ཤ་བ་མཆུ་དཀར་གྱིས་ཀྱང་རྩྭ་ཐང་སྟེང་ནས་བག་ཕེབས་ངང་གཟན་རྩྭར་ལོངས་སྤྱོད་བྱེད་ཀྱིན་ཡོད། མཐོ་སྒང་གི་དྭངས་གསལ་དེ་དག་ནི་རང་བྱུང་ཁམས་ཀྱིས་ས་ཆེན་འདིར་གནང་བའི་ནོར་བུ་ཡིན་ལ། དགོན་པ་པད་མའི་སེམས་ནང་གི་ཆེས་རྩ་ཆེན་གྱི་རི་དྭགས་ཀྱང་ཡིན། ས་གནས་རེ་ལ་ད་དཔེ་རེ་དགོས་ཧ་ཅིག་ཤོར་ཨེ་རི་ཀ་རི་ར་ཁ་ཆེས་ད་མང་ས་ས་གནས་ཆེས་མང་ས་ས་གནས་རི་ར་ཆེས་མང་ས་ས་གནས་རེད། ད་ནི་ཨ་ནི་ཚོ་གོ་གྲོ་ཧ་གང་དང་ནི་ད་ཆེ་སྤྱི་ལེ་གཉིས་གསུམ་བཞི་ད་ཆེ་སྲིད་དེ་ཚོ་ཚོ་སྒར་དང་ཚོ་གོ་ནི་ད་ནི་གྲོ་ཧ་གང་དང་ནི་ཨེ་རི་ཕ་ལ་ཚོ་གོ་ད་ནི་རི་ར་སྐོར་ར་རྒྱག་དུས་ནམ་ཡང་ལ་ཚོ་གོ་ནི་ད་ནི་རྫ་རི་གི་ནང་ནས་རི་ར་ཁ་ཁ་གྲངས་རྩིས་སྒྲོག་རྒྱག་རྒྱུ། ཨེ་རི་ཁ་ཕ་ལ་དབྱར་སྔོན་འགྲོ་དགོས་ན་དྲེད་མང་ད་མང་པོ་སྐྲག་མོ་ད་དྲེད་མང་མང་ས་ས་ནས་ཁེམ་རེད། ད་གི་ལ་དོགས་གཟབ་སྐྲག་མོ་ཟིག་ཚོ་གོ་ད་ནི་མི་རེ་རེ་གཉིས་རེ་ཚོ་གོ་འགྲོ་དགོས་ན་ད་ནི་ཨང་འགྲོ་ཕོད་ལ་མ་རེད། དགོན་པ་པད་མ་ནི་ས་གནས་དེ་ནས་འཚར་ལོངས་བྱུང་བའི་མི་ཞིག་ཡིན་པ་དང་། ཁོང་གི་ཟས་དུས་ནི་གངས་རི་དང་རྩྭ་ཐང་གི་མཉམ་དུ་འཚོ་ཡོད། ས་ཆ་འདི་ན་གནས་པའི་ཡུལ་དོ་ཅོག་དེ་ཁོ་ལ་ཆ་མཚོན་ནས་བཤད་ན་དམིགས་བསལ་གྱི་དོན་སྙིང་ལྡན་ཡོད་ལ། སྐྱེ་ཁམས་བདག་སྐྱོང་པར་གྱུར་རྗེས་ཁོང་གིས་རང་ཉིད་ཀྱི་ཕྲག་ཐོག་ཏུ་འབབ་པའི་འགན་འཁྲི་སྔར་ལས་ལྗིད་པོ་ཡོད་པ་རྟོགས་ཡོད་ཅིང་། ཁོང་གིས་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་འདི་ཉམས་ཞན་ལ་རྩ་ཆེན་ཞིག་ཡིན་པས། གལ་ཏེ་གཏོར་བཤིག་ཕོག་ཚེ་མཐོ་སྒང་གི་དྭངས་གསལ་འདི་ཚོ་ལ་རྩ་མེད་ཤོར་བའི་གནོད་འཚེ་ཡོང་རྒྱུ་ཡིན་པ་གསལ་པོ་ཤེས་ཀྱི་ཡོད་པ་རེད། དགོན་པ་པད་མའི་ཁྱིམ་ནི་ཁོང་དང་ཁྱིམ་མི་རྣམས་ཀྱི་འཚོ་གནས་བྱེད་ས་ཞིག་ཡིན་པ་མ་ཟད། དྲོ་སྐྱིད་ལྡན་པའི་རི་སྐྱེས་སྲོག་ཆགས་ཀྱི་གསོ་སྐྱོང་ས་ཚིགས་ཤིག་ཀྱང་རེད། ཁོར་ཡུག་ཁྱབ་ཆེན་ཡ་ང་བའི་མཐོ་སྒང་འདི་ནས་རྨས་སྐྱོན་ཕོག་པ་དང་ནད་ཕོག་པའི་སྲོག་ཆགས་རྟག་ཏུ་མཐོང་རྒྱུ་ཡོད་པས། དགོན་པ་པད་མ་ཡིས་རྟག་ཏུ་མྱུར་སྐྱོབ་བྱེད་པར་རོགས་སྐྱོར་གྱི་ལག་ཟུང་བརྐྱངས་ཡོད་ལ། ཁོས་རང་ཉིད་ཀྱི་བྱ་སྤྱོད་དངོས་ལ་བརྟེན་ནས་ཚེ་སྲོག་ལ་བརྩི་འཇོག་དང་གཅེས་སྐྱོང་བྱེད་པ་མངོན་གསལ་བྱས་ཡོད། 2019་ལོའི་དཔྱིད་གསར་དུས་ཆེན་གྱི་སྐབས་སུ། ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་ལ་གངས་སྐྱོན་ཚབས་ཆེན་སོང་བས། རྫ་ཆེན་ཡུལ་ཚོ་ལ་གནོད་འཚེ་ཚབས་ཆེན་ཕོག་པ་རེད། ཁ་བ་ཆེན་པོ་འབབ་པའི་སྟབས་ཀྱིས་མཐོ་སྒང་འདིར་གངས་འཁྱགས་ཀྱིས་གཡོགས་ཤིང་གཟན་རྩྭ་ཧ་ཅང་དཀོན་པོར་གྱུར་པས། རི་དྭགས་ཚོའི་འཚོ་གནས་ལ་དཀའ་ཁག་ཆེན་པོ་འཕྲད་ཡོད། དུས་སྐབས་དེ་འདྲ་ཞིག་གི་ཁྲོད་ནས་དགོན་པ་པད་མ་ཁོ་སྲུང་སྐྱོང་གི་དཔའ་མ་ཞུམ་པར་བློ་ཐག་རྦད་ཆོད་ངང་རི་དྭགས་ཚོར་རོགས་སྐྱོབ་བྱེད་པའི་ལམ་དུ་ཞུགས། གངས་སྐྱོན་བྱུང་བའི་སྐབས་དེར་དགོན་པ་པད་མ་དང་ཁོའི་བུ་གཉིས་གྲང་ངར་ལ་མ་འཛེམས་པར་འཛེམ་བྱ་རྒྱབ་ཏུ་ཁུར་ནས་དཀའ་ཚེགས་ཆེན་པོའི་ཁྲོད་དུ་མདུན་དུ་བསྐྱོད། དེ་ནི་རི་ཁ་ནས་ལྟོགས་ཏེ་ཤི་ལ་ཉེ་བའི་རི་སྐྱེས་སྲོག་ཆགས་དེ་དག་ལ་གཟན་རྩྭ་སྟེར་བའི་ཆེད་དུ་ཡིན། ཁོང་ཉིད་ཀྱིས་གངས་འཁྱགས་ཀྱི་ཐོག་ཏུ་འགྱུར་བ་མེད་པའི་ཆོད་སེམས་མཚོན་བྱེད་ཀྱི་རྐང་རྗེས་མང་པོ་ཡོད་པ་ནི་ས་གནས་དེ་གའི་ཆེས་ཡིད་དབང་འཕྲོག་པའི་མཛེས་ལྗོངས་ཤིག་ཏུ་གྱུར་ཡོད། ད་ནི་དེ་ཤ་རང་དུ་རྫོགས་དགོས་ན་ད་ནི་ད་རྒྱལ་ཁབ་སྤྱི་ལ་ ཁ་རྫོགས་དགོས་རེད། དེ་ནས་མཛུབ་སྟོན་ཁོ་འོག་ནས་རྫོགས་དགོས་ན་དེ་ནས་རི་སྐྱེས་སྲོག་ཆགས་ཚང་མ་ལ་རྫོགས་དགོས་ན་དེ་ནས་གཟན་རྩྭ་གཟན་ཆས་ལ་སོགས་པ་དེ་ཁ་རྫོགས་དགོས་ན་རི་སྐྱེས་སྲོག་ཆགས་ཐམས་ཅད་ལ་གསོས་ཐུབ་རེད་ལ། བདག་དེ་འདྲ་ཀྲུའུ་ཞི་ཞི་ཅིན་ཕིང་གིས་གསུངས་པ་ནང་བཞིན་རི་ཆུ་རི་སོགས་རང་བྱུང་ཁོར་ཡུག་ལ་རང་གི་བླ་སྲོག་ལྟ་བུ་གཅེས་སྤྲས་བྱེད་དགོས། དེ་ང་ཚོས་རྫོགས་དགོས་གཙང་གསུམ་འབྱུང་ཡུལ་རྒྱལ་ཁབ་སྤྱི་གླིང་ཁ་རྫོགས་དགོས་རེད། འབངས་མི་གཙང་མི་རྫོགས་དགོས་ཁོར་སྲུང་པ་གི་འོས་འགན་ཆེན་པོ་རེད། དེ་གི་ཆེད་དུ་ལ་རྫོགས་དགོས་རེད། སོ་སོ་གི་རྫོགས་དགོས་དེ་སྲུང་སྐྱོབ་ཟེར་བ་རེད། དགོན་པ་པད་མ་ཡིས་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོང་བྱ་རྒྱུ་དེ་ཁོང་གཅིག་པུའི་སྟོབས་ཤུགས་ལ་བརྟེན་ན་ལས་ཀ་ཅི་ཡང་མི་འགྲུབ་པར་ཤེས་ཡོད་ལ། མི་སྔར་ལས་མང་བ་ཞིག་གིས་རི་སྐྱེས་སྲོག་ཆགས་ལ་སྲུང་སྐྱོབ་བྱེད་པའི་གལ་ཆེན་རང་བཞིན་དེ་ཤེས་སོང་ན། གཞི་ནས་མཛེས་སྡུག་ལྡན་པའི་ཁྱིམ་གཞིས་དེ་མཉམ་གཅིག་ཏུ་བསྐྲུན་ཐུབ་པར་འདོད་ཡོད། དེར་བརྟེན་ཁོང་གིས་ཉེ་འགྲམ་གྱི་འབྲོག་པ་མང་ཚོགས་ལ་རི་སྐྱེས་སྲོག་ཆགས་སྲུང་སྐྱོང་བྱེད་པའི་གལ་ཆེན་རང་བཞིན་རྣམས་དྲིལ་སྒྲོག་ཡག་པོ་བྱས་པ་མ་ཟད། རང་ཉིད་ཀྱི་སྐོར་སྲུང་གི་ཉམས་མྱོང་དང་རི་དྭགས་སྲུང་སྐྱོང་བྱེད་པའི་ཤེས་བྱ་མཉམ་སྤྱོད་བྱེད་འགོ་བཙུགས། དགོན་པ་པད་མ་ཡི་ཤུགས་རྐྱེན་འོག་ནས་འབྲོག་པ་སྔར་ལས་མང་བ་ཞིག་སྐྱེ་ཁམས་སྲུང་སྐྱོང་གི་གྲལ་དུ་ཞུགས་ཡོད་ལ། ཁོང་ཚོས་ཉེ་འགྲམ་གྱི་རི་སྐྱེས་སྲོག་ཆགས་ལ་དོ་ཁུར་བྱེད་འགོ་བཙུགས་ནས་སྐོར་སྲུང་དང་རོགས་སྐྱོར་ལས་དོན་ནང་དུ་འབོད་པའི་ཞུགས་ཡོད། དགོན་པ་པད་མ་ཡི་ཁྱིམ་མི་རྣམས་ལའང་ཤུགས་རྐྱེན་ཆེན་པོ་ཐེབས་ནས་ཁོང་གི་རྒྱབ་རྟེན་དུ་གྱུར་ཡོད། བུ་རྒྱུད་ཚོས་ཆུང་དུས་ནས་ཨ་ཕ་ཡིས་ནམ་ཡང་རི་དྭགས་སྲུང་སྐྱོང་བྱེད་བཞིན་པའི་དྲན་གསོ་གི་རྣམ་པ་ལ་བརྟེན་ནས་འཚར་ལོངས་བྱས་པའི་སྟབས་ཀྱིས་སེམས་སུ་རང་བྱུང་ལ་གཅེས་སྐྱོང་དང་རི་དྭགས་ལ་སྲུང་སྐྱོང་བྱེད་པའི་བག་ཆགས་ཤིག་ཡོད་ཡོད། དེང་སྐབས་ཁོང་ཚོ་ཡང་སྐྱེ་ཁམས་སྲུང་སྐྱོང་གི་ཤུགས་རྐྱེན་མཛད་སྒོ་ནང་ཞུགས་ནས་མཐོ་སྒང་ལ་བཅངས་པའི་བརྩེ་དུང་དང་འགན་འཁྲི་དེ་རྒྱུན་འཛིན་བྱེད་ཀྱི་ཡོད། ད་ལྟ་ནི་ང་ཚོ་འདི་དགོས་ཡ་ཅིག་ཤོར་ར་ད་ཧ་བཟོ་དགོས་རེད། ད་ལོ་ཕོ་ལོ་56་ས་ཡིན་དེ་བཟོ་དགོས་རེད། ད་གྲྭ་མང་མ་བཟོ་དགོས་རི་མགོ་ལ་ཆུ་མཐོང་མི་རུང་བལྟས་ན་ད་ཧ་བཟོ་དགོས་རེད། སྣུམ་སོགས་རྒྱག་རྒྱ་དེ་ང་ཉམས་མྱོང་གི་ཐོག་ནས་བཟོ་དགོས། རང་གི་བུ་རྒྱ་ཡིན་ནས་མགོ་བཟུང་བ་བཟོ་དགོས་རེད། དེ་ནས་ཕར་ལ་བཟོ་དགོས་རེད། ལྗོངས་ནང་ལ་བཟོ་དགོས་རེད། དེ་ནས་དེ་གི་ལས་དོན་གི་སློབ་གསོ་དུས་རྒྱུན་དུ་ལ་བཟོ་དགོས་རེད། དེ་ནས་ཨ་ནེ་འོ་ཐམས་ཅད་བླུག་རྒྱུ། དེ་མ་ཡིན་པ་བཟོ་དགོས་ཞག་ཞིག་ཐམས་ཅད་ལ་འཕྲོད་བསྟེན་རེད། དེ་འདྲ་ལས་ཀ་བདེ་འཇགས་བདེ་ཐང་གི་སྟེང་ནས་བཟོ་དགོས་རེད། ཤེས་ཆེ་ཤེས་ཆུང་གི་དེ་སོགས་ཀྱི་གསར་བ་བཟོ་དགོས་རེད། ད་ཅག་དེ་ད་ཧ་འདྲ་ཡིན་ན་བཟོ་དགོས་རེད། ད་ལས་དོན་དེ། ཨོ་ལགས་སོ། ད་ང་འདྲ་ཡིན་ན་ད་ལྟ་ད་ཕ་རྒན་གྱི་ཆར་པ་འགྲོ་ཁོར་ཡུག་སྲུང་སྐྱོབ་ཀྱི་དེ་རི་སྐྱེས་སྲུང་སྐྱོབ་དེ་ཚོ་སློབ་སྦྱོང་རུ་བས་དེ་ནས་ལོ་ཆུང་སོང་ནས་ད་ང་ལས་ཀ་ལས་མ་མྱོང་དུས་ཤེས་ལ་མ་དེ་ཕ་རྒན་ཆར་ད་ལྟ་འགྲོ། དེ་ནས་ཕ་གིའི་ལོ་ན་རིང་པོ་འདི་རེད། དེ་རེད་དེ། དེ་ནས་ད་ནི་ཟེར་ལ་ད་སོ་ཁོར་ཡུག་སྲུང་སྐྱོབ་དྲག་པོ་ཆེ་མཐོང་ས་མ་རེད། ལོ་དྲུག་ཆེ་ཟེར་དུས་དེ་ནས་ང་འོག་གི་མ་མཐའི་ད་ཁོར་ཡུག་སྲུང་སྐྱོབ་འདི་ལ་རྒྱུན་ལྡན་ལ་ཡོད་ཤག་ད་ཕྱོགས་བཅར་སེམས་པ་རོ། ང་གཉིས་ཀྱིས་ནམ་རྒྱུན་རི་སྐྱེས་སྲོག་ཆགས་ལ་སྲུང་སྐྱོབ། ཁོར་ཡུག་ལ་གཙང་སྦྲ། སློབ་སྦྱོང་ལ་འབད་བརྩོན། མི་རིགས་ལ་མཐུན་སྒྲིལ། སྤྱི་ཚོགས་ལ་བདེ་འཇགས། ཚང་མ་ང་ཚོའི་འོས་འགན་རེད་ཟེར། དགོན་པ་པད་མ་ཡི་སྣེ་ཁྲིད་འོག་ནས་རྫ་ཆེན་ཡུལ་ཚོ་ནས་སྐྱེ་ཁམས་སྲུང་སྐྱོང་བྱེད་པའི་ཚ་རླབས་ཤིག་འཕྱུར་བཞིན་ཡོད་ལ། འབྲོག་པ་མང་ཚོགས་ཚོས་སེམས་ཤུགས་གཅིག་སྒྲིལ་གྱིས་ཁྱད་འཕགས་ཀྱི་ས་ཆ་འདི་མཉམ་གཅིག་ཏུ་སྲུང་སྐྱོང་བྱེད་བཞིན་ཡོད། ཁོང་ཚོས་རང་གི་ངོམ་རྩ་འཛུགས་བྱས་ནས་སྐོར་སྲུང་དང་རོགས་སྐྱོབ། དྲིལ་སྒྲོག་སོགས་ཀྱི་ལས་དོན་སྤེལ་ནས་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོང་བྱེད་པར་རང་ཉིད་ཀྱི་སྟོབས་ཤུགས་ལེགས་སྐྱེས་སུ་ཕུལ་ཡོད། ཨའོ་པད་མ་ཁི། གཙོ་ཆེ་བ་འཛིན་གྲྭ་དགུ་འགན་ཆེ་ས་ཤུགས་ཆེ་ས་རྒྱག་གི་ཡོད། དེ་ནས་སྐབས་ལས་མང་པོ་དེ་སྔ་ཨ་རི་ཕར་ལང་འདྲེ་ཚང་གི་ལ་སྔོན་ལ། དེ་ནས་གང་ལ་གང་འཚམ་རི་སྐྱེས་སྲོག་ཆགས་རེད། བུ་ཚོ་ནི་ཚེ་སྲོག་སྲུང་སྐྱོབ་རེད། ས་གནས་ས་ཐོག་ཏུ་གཙང་སྦྲ་འབད་སི་ཀ་འདྲ་ད་གསར་བའི་དེ་གའི་སྟེང་ནས་རྒྱ་ཆེན་དེ་དེ་དོ་དམ་སྲུང་སྐྱོབ་མ་ན་ཐམས་ཅད་ལ་དེ་ནས་དེ་གི་གོ་རྟོགས་འདུ་ཤེས་ཡག་པོ་ད་ཆགས་པ་རེད། དེ་གི་ཆེད་དུ་ས་གནས་རིགས་ཀྱི་སྲོག་ཆགས་རི་སྐྱེས་ཐམས་ཅད་ལ་སྲུང་སྐྱོབ་ཡག་པོ་དེ་ཧ་ཡག་པོ་རེད། ད་རི་དེ་ལ་རྒྱུ་མཚན་དེ་ལ་དེ་དེ་ཁོར་ཡུག་ལ་གཙང་སར་ཆུ་བོ་ལ་དྭངས་སར་དེ་གི་ཕར་ཚུར་ཆ་མཚུངས་པོ་རེད། རི་དེ་ལ་གི་རྒྱུ་མཚན་དེ་རེད། ཁ་ཚུར་མཐུན་སྒྲིལ། ངའི་གྲོང་སྡེ་ཨེ་རེད་གི་ས་གནས་ཨེ་རེད་ལ། ཐོག་མར་ཆེས་ཆེ་ཡ་ཤོག་རྒྱ་ཟེར་ཁ་འདྲ་དེ་གི་སྟེང་ནས་དགོན་པད་མ་བློ་མཐུན་འདྲ་ལས་ད་ད་ར། ད་ཁོང་གི་མཛད་བཞག་ན་མ་འོངས་པ་མཛད་བཞག་ན་བསམ་བློ་ཞིག་གི་ཆེད་དུ་བས་དུས། ལོ་སྔ་མ་སྔ་མ་ཞིག་སྔ་མོ་ཞིག་གི་དུས་ལ་ཁོང་གི་མཛད་བཞག་ན་ཁོར་ཡུག་རེ་སྲུང་སྐྱོབ་ལ་ཤུགས་ཡག་པོ་བརྒྱབ། དོ་སྣང་ཡག་པོ་བྱས། དེ་ནས་ཁོང་གི་ཆ་བཞག་ན་མཛད་བཞག་ན་ད་རེས་1993ལོ་ལ་གུང་ཁྲན་ཏང་ལ་ཞུགས་བསྡད་པའི་རྒྱུ་མཚན་མི་སྣ་ཟེར། ད་ར་ཁོང་དགུང་ལོ་ད་50ནང་ཐོན་འདུག་ལ་བལྟས་ན་ད་རུང་མཛད་བཞག་ན་ཁོང་གི་མཛད་བཞག་ན་སྤོབས་པ་དེ་མི་ཆུང་པ། ཁོར་ཡུག་རེད་མང་ཚོགས་རེད་དེ་འདྲ་འདྲ་གི་ཐད་ནས་ད་ལས་ཀ་ལྷད་མེད་ཀྱི་དཔེ་མ་སྲིད་པ་འགྲོ་བ་རེད། དགོན་པ་པད་མ་ཡི་གཏམ་རྒྱུད་ནི་ཆུ་མིག་དྭངས་མ་ཞིག་དང་འདྲ་བར་སྐམ་ས་ཆེན་པོ་འདིར་རླན་ཞིང་གཤེར་བར་གྱུར་ཡོད། ཁོང་ནི་ལོ་ཟླ་ཡི་འགྲོས་ཀྱིས་དང་ཁོར་ཡུག་གི་དཀའ་ཚེགས་ལ་མི་སྐྲག་པར་རང་ཉིད་ཀྱི་སེམས་ཤུགས་ཡོད་ཚད་སྐྱེ་ཁམས་སྲུང་སྐྱོང་གི་རླབས་ཆེན་མཛད་སྤྱོད་ཁྲོད་དུ་བཏང་ཡོད། སྐོར་སྲུང་མཛད་ཐེངས་རེ་རེའི་ནང་ཁོང་གིས་ས་ཆ་དེར་བཅངས་པའི་བརྩེ་དུང་ཟབ་མོ་མངོན་ཡོད་ཅིང་། གནམ་ས་བར་ནས་ཁོང་གི་གྲུ་གཟིངས་དེ་ཅུང་ཙམ་ཆུང་དྲགས་མོད། འོན་ཀྱང་ས་ཆ་འདི་ལ་མཚོན་ན་ཁོང་ནི་བརྗིད་ཉམས་ལྡན་པའི་རྡོ་རིང་ཞིག་དང་འདྲ་བར་སྐྱེ་ཁམས་སྲུང་སྐྱོང་མཛད་པའི་འགྱུར་མེད་ཀྱི་སྙིང་སྟོབས་ཤིག་ཏུ་གྱུར་ཡོད་པས་མི་རྣམས་ཀྱིས་སེམས་ཀྱི་གཏིང་ནས་གུས་བཀུར་བྱེད་ཀྱིན་ཡོད། ཁོང་གིས་རང་ཉིད་ཀྱི་ལག་ཟུང་ལ་བརྟེན་ནས་གཙང་གསུམ་འབྱུང་ཡུལ་སྐྱེ་ཁམས་དཔལ་ཡོན་འཛུགས་སྐྲུན་མཛད་པའི་ཐད་ལ་བརྗིད་ཉམས་ལྡན་པའི་ལེའུ་ཞིག་བྲིས་ཡོད། ཁྱོན་ཡོངས་ཀྱི་ཐད་ནས་བཤད་ན་རྫ་སྟོད་རྫོང་ཡི་དམ་རྫོང་སྲིད་གཞུང་ནི་གྲུ་གཟིངས་ཆེན་པོ་མདུན་དུ་བསྐྱོད་པའི་སྣེ་ཁྲིད་ཀྱི་མགྲོན་ཁང་ཞིག་དང་འདྲ་བར་སྐྱེ་ཁམས་སྲུང་སྐྱོང་གི་མཛད་སྤྱོད་ལ་ནུས་ཤུགས་ཡོད་རྒུ་བཏོན་ཡོད་པ་རེད། གླིང་ཁུལ་ནང་གི་རྩྭ་ས་བེད་སྤྱོད་བྱེད་བཞིན་པའི་འབྲོག་མི་7752་ཡོད་པ་དེ་རྩྭ་ཐང་སྲུང་སྐྱོང་བྱེད་མཁན་དང་ཕན་པ་རག་མཁན། སྐྱེ་ཁམས་དྲིལ་སྒྲོག་པ་བཅས་སུ་གྱུར་ཡོད། མི་སྒེར་གྱི་རང་འདོད་མིན་པར་ལེགས་སྐྱེས་ཕུལ་ས་ནས་སྲིད་གཞུང་གིས་སྣེ་ཁྲིད་བྱས་པའི་འོག་ཚོགས་སྤྱིའི་སྟོབས་ཤུགས་ཇེ་ཆེར་གྱུར་ཞིང་། ཁོང་ཚོས་ཁྱད་འཕགས་ཀྱི་ས་གཞི་འདིའི་སྟེང་ནས་སྐྱེ་ཁམས་སྲུང་སྐྱོང་གི་ནུས་ཤུགས་ཆེན་པོ་འདོན་ནས་མདུན་སྐྱོད་བྱེད་ཀྱིན་ཡོད། འདི་ནི་འགན་འཁྲི་རྒྱུན་སྲིང་བྱས་པ་ཞིག་ཡིན་པ་མ་ཟད། མ་འོངས་པར་མཛེས་སྡུག་ལྡན་པའི་འཆར་འགོད་བཟང་པོ་དེ་མཉམ་དུ་བྲིས་པ་ཞིག་ཀྱང་ཡིན་པས། མི་སྒེར་ནས་ཚོགས་སྤྱི་བར་དུ་བློ་བརྟན་འགྱུར་མེད་ངང་སྐྱེ་ཁམས་སྲུང་སྐྱོང་བྱེད་པའི་ཆོད་སེམས་མངོན་མཚོན་བྱས་པ་རེད། ཏང་གི་ཚོགས་ཆེན་20་པ་ནས་བཟུང་རྫ་སྟོད་རྫོང་ཡི་དམ་རྫོང་མི་དམངས་སྲིད་གཞུང་གིས་ཞི་ཅིན་ཕིང་གི་སྐྱེ་ཁམས་དཔལ་ཡོན་གྱི་བསམ་བློ་ལག་ལེན་གཏིང་ཟབ་བྱས་པ་དང་། སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་མཚོ་སྔོན་ལ་རྟོག་ཞིབ་གནང་སྐབས་ཀྱི་གསུང་བཤད་གལ་ཆེན་གྱི་དགོངས་དོན་ཁྱོན་ཡོངས་ནས་ལག་བསྟར་དང་དོན་འཁྱོལ་བྱས་ཏེ། ཆེས་ཆེ་བ་གསུམ་ཞེས་པའི་ཞིབ་འཇུག་གནས་ཚུལ་གྱི་ངེས་གནས་དང་། དེ་ལས་གལ་ཆེ་བ་གསུམ་གྱི་ཐབས་ཇུས་རྙིང་པ་བློ་ལ་བརྟན་པོར་བཟུང་བ་དང་། སྲུང་སྐྱོང་དང་འཕེལ་རྒྱས་ཀྱི་འབྲེལ་བ་ལ་ཐག་གཅོད་ཡང་དག་པ་བྱས་པ་མ་ཟད། ཐོག་མཐའ་བར་གསུམ་དུ་སྐྱེ་ཁམས་ཁོར་ཡུག་སྲུང་སྐྱོང་བྱ་རྒྱུ་དེ་བཙན་ཤེད་ཀྱི་གནས་སུ་བཞག་སྟེ། བློ་བརྟན་འགྱུར་མེད་ངང་གཙང་གསུམ་འབྱུང་ཁུངས་སྲུང་སྐྱོང་བྱེད་པ་དང་། ཀྲུང་ཧྭའི་ཁྱིམ་མཚེས་སྲུང་སྐྱོང་བྱེད་པ། སྐྱེ་ཁམས་འགོག་རོགས་སྲུང་སྐྱོང་བྱེད་པ། སའི་གོ་ལའི་སྣེ་ཁྲིད་ཟིན་པ་གཅེས་སྐྱོང་བཅས་བྱས་ཏེ། རྫ་ཆུའི་འགོ་ཁུངས་ཀྱི་སྐྱེ་ཁམས་སྲུང་སྐྱོང་དང་སྤུས་ཚད་མཐོ་བའི་འཕེལ་རྒྱས་ལ་སྐུལ་འདེད་ཡག་པོ་གཏོང་ཞིང་། ཡུས་ཧྲུའུ་ལ་སྐྱེ་ཁམས་ཀྱི་རྨང་གཞི་བརྟན་པོ་ཞིག་བཏིང་ནས་ལྗང་མདོག་འཕེལ་རྒྱས་ཀྱི་ཁ་ནས་སྔོ་ཞིང་དྭངས་པར་བྱས་ཡོད། མ་འོངས་པར་ཡུས་ཧྲུའུ་ཡིས་སྐྱེ་ཁམས་དེ་གཙོ་བོར་འཛིན་ནས་དཔལ་འབྱོར་དར་རྒྱས་དང་། སྤྱི་ཚོགས་འཆམ་མཐུན། ཁོར་ཡུག་མཛེས་པ། མི་དང་རང་བྱུང་ཁམས་འཆམ་མཐུན་མཉམ་གནས་བཅས་ཀྱི་དར་རྒྱས་ཆེ་བའི་དུས་རབས་ཀྱི་རྣམ་པ་ཞིག་བསྐྲུན་ནས། དུས་རབས་གསར་པའི་ལྗང་མདོག་འཕེལ་རྒྱས་ཀྱི་བསྟོད་དབྱངས་གང་སར་ཁྱབ་པ་བྱ་རྒྱུ་རེད། འབྲི་སྟོད་རྫོང་སྟག་ཚང་སྡེ་བར་ཉིན་དང་མཚན་མཐུད་དེ་ལས་གནས་བརྟན་སྲུང་བྱེད་མཁན་གྱི་ཁོར་ཡུག་སྲུང་སྐྱོང་པ་སྐོར་ཞིག་ཡོད། ཁོང་ཚོ་ཁྲོད་ཀྱི་ལ་ལ་ནི་སློབ་མཐར་ཕྱིན་མ་ཐག་པའི་སློབ་ཆེན་སློབ་མ་དང་། ལ་ལ་ནི་རྫོང་གྲོང་དུ་ལས་ཀ་ལས་པའི་གོ་སྐབས་བསྐྱུར་ནས་ཁོར་སྲུང་པའི་ལས་དོན་དུ་ཞུགས་པའི་སེམས་ཤུགས་ཅན་གྱི་གཞོན་ནུ་ཡང་ཡོད། ཁོང་ཚོ་ཚང་མར་ཐུན་མོང་གི་དམིགས་འབེན་གཅིག་ཡོད་པ་ནི་མཚོ་བོད་དང་བོད་ལྗོངས་ས་ཁུལ་གྱི་ཆུ་ཁོངས་ལ་སྲུང་སྐྱོང་བྱེད་པ་དེ་ཡིན་པ་དང་། ཁོང་ཚོས་བྱ་སྤྱོད་དངོས་ཀྱི་ཐོག་ནས་ཕ་ཡུལ་ལ་བཅངས་པའི་དགའ་ཞེན་དང་ཕྲག་སྟེང་དུ་བབས་པའི་ལས་འགན་བཟང་སྒྲུབ་བྱེད་ཀྱི་ཡོད། ས་གནས་དེ་གི་མི་ཡིས་ངོ་སྤྲོད་བྱས་པར་བལྟས་ན། སོག་པོ་ཁྲ་ཡག་ཅེས་པའི་རུས་མིང་འདི་ནི་སོག་པོའི་སྟག་ཤར་ཞིག་ལ་གཅེས་འཛིན་ནས་ཐོགས་པར་བཤད་ཅིང་། འདི་ནི་འབྲི་ཆུ་དང་རྫ་ཆུའི་དབྱེ་མཚམས་དང་རང་རྒྱལ་གྱི་ཆུ་ཁམས་རྟེན་གཞི་གཙོ་བོའི་གྲས་ཡིན། 2021་ལོར་འབྲི་ཆུ་ཕྱོགས་བསྡུས་ཚན་རིག་རྟོག་ཞིབ་རུ་ཁག་གིས་འབྲི་སྟོད་རྫོང་སྟོད་ཚལ་ཡུལ་ཚོའི་སྟག་ཚང་སྡེ་བའི་སོག་པོ་ཁྲ་ཡག་ཆུ་གཞུང་ས་ཁུལ་ནས་དུས་རབས་བཞི་པའི་གནའ་བོའི་འཁྱགས་རོམ་གྱི་རྗེས་ཤུལ་འདི་རྙེད་པ་དང་། འདི་ནི་འབྲི་ཆུའི་མགོ་ཁུངས་ས་ཁུལ་གྱི་ཆེས་རིང་ཞིང་ཆེས་ཆེ་ལ་ཆེས་དཔེ་མཚོན་དུ་རུང་བའི་གནའ་བོའི་འཁྱགས་རོམ་ཞིག་ཀྱང་ཡིན་པ་དང་། ད་ལྟའི་བར་ལོ་ངོ་11500་ཡི་ལོ་རྒྱུས་ཡོད་པ་རེད། དཔེ་མཚོན་གྱི་ས་ཡུལ་འདི་ཡིས་འབྲི་ཆུའི་འདས་མ་ད་གསུམ་གྱི་འགྱུར་ལྡོག་གི་བརྒྱུད་རིམ་འཚོལ་ཞིབ་བྱེད་པར་ཚན་རིག་གི་རིན་ཐང་གལ་ཆེན་ལྡན་ཡོད་ལ། གཙང་གསུམ་འབྱུང་ཡུལ་རྒྱལ་ཁབ་སྤྱི་གླིང་དུ་ཚན་རིག་ཁྱབ་གདལ་སློབ་གསོའི་རྟེན་གཞི་ཞིག་ཀྱང་གསར་དུ་བསྣན་པ་རེད། 2010་ལོ་ནས་བཟུང་སྟག་ཚང་སྡེ་བའི་སྡེ་མི་ཚོས་རང་འགུལ་ངང་ཚོགས་པ་སྒྲིག་འཛུགས་བྱས་ཏེ་འཁྱགས་རོམ་ས་ཁུལ་དེའི་ཁོར་ཡུག་ལ་སྲུང་སྐྱོང་བྱེད་འགོ་བརྩམས་པ་རེད། 2019་ལོར་འབྲི་སྟོད་རྫོང་ཡི་དམ་རྫོང་མི་དམངས་སྲིད་གཞུང་གི་རོགས་རམ་འོག་སྟག་ཚང་སྡེ་བའི་སྡེ་མི་ཚོས་ གོང་རིམ་ལ་རེ་ཞུ་མཛད་པ་བརྒྱུད། སོག་པོ་ཁྲ་ཡག་ཅེས་པའི་མིང་ཐོག་ནས་སྟོད་རྩེ་ཡུལ་ཚོ་སྟོབས་ཟིན་སྡེ་བའི་ཆུ་ཁམས་སྲུང་སྐྱོང་ན་གཞོན་དང་བླངས་ཞབས་ཞུ་རུ་ཁག་ཅེས་པ་ཞིག་བཙུགས་པ་དང་། 2020ལོའི་ཟླ་བ་8པའི་ཚེས་པ་11ཉིན་ལ། འབྲི་སྟོད་རྫོང་གི་ཆེས་ཐོག་མའི་གཞོན་ནུ་དང་བླངས་ཞབས་ཞུ་རུ་ཁག་དེ་སྟོད་རྩེ་ཡུལ་ཚོ་སྟོབས་ཟིན་སྡེ་བའི་སོག་པོ་ཁྲ་ཡག་ཆུ་ཁམས་སྲུང་སྐྱོང་ན་གཞོན་དང་བླངས་ཞབས་ཞུ་རུ་ཁག་དངོས་སུ་གསར་འཛུགས་བྱས་པ་རེད། 2010ལོ་འགོ་བཟུང་ནས་ད་ཆུ་བོ་གི་མགོ་ཁུངས་སོ་སོ་ནས་གད་སྙིགས་གཙང་བཤེར་གྱི་བྱ་བའི་ལས་འགུལ་དེ་བརྩམས་བཞིན་ཡིན། དེ་ནས་2016ལོ་འགོ་བཟུང་ནས་ང་ཚོ་ཉ་ཆེ་ཕུ་དྲུག་གི་ས་ཆ་དང་ཡང་ན་ང་ཚོ་སྟག་ཟམ་སྡེ་བའི་ས་ཆ་དེ་ནས་ཆུ་མགོ་767དང་སྤྱི་ཡོངས་ཀྱི་ད་ལྟ་ཉ་ཆེ་ཕུ་དྲུག་བདག་གི་ཆུ་བོའི་མགོ་ཁུངས་ནས་ཆུ་མགོ་1337ཙམ་ལ་ང་ཚོ་གི་ཞིབ་བཤེར་བྱས་ཏེ་རྒྱུས་ལོན་བྱས་ནས། དང་བླངས་ཞབས་ཞུ་རུ་ཁག་དེ་བཙུགས་པ་ནས་བཟུང་དཔུང་ཁག་དེ་མགྱོགས་མྱུར་གྱིས་ཡུལ་རྒྱ་ཆེ་རུ་སོང་སྟེ་ཐོག་མའི་མི་བཞི་ནས་ད་ལྟའི་མི་165བར་འཕེལ་ཡོད། ཁོང་ཚོས་སོ་སོའི་ཕྲག་སྟེང་དུ་བླངས་པའི་འགན་འཁྲི་ལྗིད་མོ་ཡོད་པ་ཧ་གོ་ཡོད་ལ། དཀའ་ངལ་དང་འགོག་རྐྱེན་ལ་མི་སྐྲག་པར་ལོ་ལྟར་ཆུ་ཁམས་ལ་ཡོངས་ཁྱབ་ཞིབ་བཤེར་གྱི་མཛད་སྒོ་ཐེངས་གཉིས་རེ་ཆག་མེད་དུ་སྤེལ་གྱི་ཡོད་པ་དང་། སོག་པོ་ཁྲ་ཡག་གི་མཐའ་འཁོར་དུ་ཡོད་པའི་ཆུ་ཁམས་སུ་སོང་ནས་འཁྱགས་ལམ་དང་ཆུ་ཁམས་ཚིག་སོགས་ཀྱི་ཡུལ་ལྗོངས་ཟིན་ཐོར་འགོད་པ་དང་ལྟ་དཔྱད་ཚད་འཇལ་མཛད་ཀྱི་ཡོད། ང་ནི་སོག་པོ་ཁྲ་ཡག་ཆུ་མགོ་སྲུང་སྐྱོབ་ན་གཞོན་དང་བླངས་པ་ཚེ་རིང་ནོར་བུ་ཡིན། ང་ནི་ན་སྤྱི་ལོ་2008ལོ་ནས་འགོ་བཟུང་ད་ཡི་ལས་ཀ་ནས་ལས་འགུལ་བརྩམས་ལེ་ཡིན། དེ་དུས་འདྲ་ཡིན་ན་ད་ང་སློབ་གྲྭ་ནང་ལ་འོ་ལེ་ར་དེ་ནས་ཡང་ནང་རྒན་ནང་འདྲ་སེ་དགོངས་པ་འདྲ་གནང་འོང་དུས་འདི་འདྲ་སེ་ལས་ཀ་འདྲ་ལས་ཆུ་མགོ་སྲུང་སྐྱོབ་འདྲ་སེ་མཚོ་དང་མཚེའུ་གཙང་སེལ་འདྲ་སེ་ད་འདྲ་སེ་ང་བཅུ་ཉལ་ཚ་ལས་ཀ་ལ་འགྲོ་དེ་ལེ་ཡིན། འཛིན་ནས་ལས་དོན་གཉིས་ཚར་གོ་ང་རེ་ཡིན་ལས་དོན་ནང་ལ་ཞུགས་ལེ་ཡིན། ཅི་རེད་ཟེར་ན་ད་ཆུ་མགོ་སྲུང་སྐྱོབ་ཟེར་གྱི་དང་རི་ཆུ་སྲུང་སྐྱོབ་ཟེར་གྱི་དེ་ནི་ང་ཚོ་ན་གཞོན་ཚོ་ལ་ཆ་མཚོན་བཞག་ན་ད་ཧ་ཅང་དོན་སྙིང་ལྡན་པ་དང་ང་ཚོ་ཕྲག་ཏུ་བབས་པའི་གི་འགན་འཁྲི་ཟིག་རེད་བསམ། དེ་དོན་སྙིང་ལྡན་པ་ཟིག་རེད་ད་བསམ། དེ་ནི་ཆུ་མགོ་སྲུང་སྐྱོབ་ཟེར་ལེ་ཡིན། རྗེས་སུ་ཡང་དེ་ནི་ན་གཞོན་མང་པོ་ཟིག་ཆུ་མགོ་སྲུང་སྐྱོབ་གི་ལས་དོན་ནང་ཞུགས་ལེ་རེ་བ་ཡོད། ངའི་མྱིང་ལ་ཚེ་རིང་སྒྲོལ་མ་མཛོ་རེད། ང་2023ལོ་སོག་པོ་ཁྲ་ཡག་དང་བླངས་ཚོགས་པ་ནང་ལ་ཞུགས་ལེ་ཡིན། དུས་རྒྱུན་ངུ་སོ་ཆ་ལ་གངས་རི་དེ་དང་རྩྭ་ཐང་མཚེའུ་སོགས་ལ་ལྟ་ཞིབ་ཡེད་འགྲོ་ནས། དཀའ་ཚེགས་དེ་དང་མྱོང་བ་ཙི་གེ་ཆེ་དེ་ན་ཕ་ཡུལ་ལ་ཕན་ཙི་གེ་ཙི་གེ་ཐོགས་ཐེ་བསམ་ངའི་སེམས་ནང་ལ་སྤྲོ་སྣང་ཆེན་པོ་གདའ། ང་ལ་རྡོ་སོང་ཚེ་རིང་རྡོ་རྗེ་མཛོ་རེད། འབྲི་སྟོད་རྫོང་སྟོད་རྩེ་ཡུལ་ཚོ་སྟག་ཚང་སྡེ་བ་སོག་པོ་ཁྲ་ཡག་ཆུ་མགོ་སྲུང་སྐྱོང་ན་གཞོན་དང་བླངས་པ་མི་ཞིག་ཡིན། དེ་ནས་འབྲི་སྟོད་རྫོང་རྫ་སྟོད་ཡུལ་ཚོ་འབྲི་ཆུ་མགོ་ཁུངས་སོག་པོ་ཁྲ་ཡག་ཡོད་ས་ནི་འབྲི་ཆུ་དང་རྫ་ཆུ་ཡི་སོ་མཚམས་རི་བོ་སོགས་སུ་ཡོད་རེད། ཡར་ཀླུང་ཆུ་མགོ་དང་ཀྲུང་ཧྭ་ཆུ་མཛོད་འབྱུང་ཁུངས་གཙོ་བོ་རེད། ལྷག་ཏུ་འབྲི་སྟོད་རྫོང་གི་མ་ཡུམ་ཆུ་བོ་རེད། འདི་ན་ཡོད་པའི་གངས་རི་ལ་ཆ་སྙོམས་ས་བབ་སྨི་5000ཡན་ལ་ཡོད་རེད། ང་ཚོས་གངས་རི་བཤུ་བའི་ལྟ་ཞིབ་ཟེར་བའི་དུས་མཚུངས་སུ་གངས་ཤུད་ཀྱི་འོག་ནས་ང་ཚོས་རི་དྭགས་རྔོན་པའི་མདའ་དང་འབྲོང་གི་རུས་པ་སོགས་རིག་མྱོང་། ཐ་ན་བསྐལ་པ་ཡ་ཐོག་རྩ་མེད་དུ་ཤོར་བའི་སྲོག་ཆགས་ཀྱི་བང་རིམ་ཡང་རིག་མྱོང་། ང་ཚོ་ཏང་དང་རྒྱལ་ཁབ་ཀྱི་ཐབས་ཇུས་འོག་ནས་ཐོན་མི་བསམ་གཏན་མ་བརྗེད་འགན་འཁྲི་ཡིད་ལ་བཅངས་ཡོད། དགེ་རྒན་ཨོ་རྒྱན། ཡ་ནང་ལ་ཕེབས། དུས་ཡུན་རིང་པོའི་ནང་དུ་སོག་པོ་ཁྲ་ཡག་ཆུ་ཁམས་སྲུང་སྐྱོང་ན་གཞོན་དང་བླངས་ཞབས་ཞུ་རུ་ཁག་གིས་གཟའ་འཁོར་རེར་ས་གནས་དེ་གའི་བྱིས་པ་རྣམས་སོག་པོ་ཁྲ་ཡག་ཆུ་ཁམས་སྐྱེ་ཁམས་སྲུང་སྐྱོང་འགྲེམས་སྟོན་ཁང་དུ་ལྟ་སྐོར་དུ་ཁྲིད་ཀྱི་ཡོད་དེ། དེ་ནི་སྐྱེ་ཁམས་ཤེས་བྱ་བརྒྱུད་སྤྲོད་བྱེད་པའི་སློབ་སྦྱོང་གི་འགྲུལ་བཞུད་ཅིག་ཡིན་པར་མ་ཟད། ནང་སེམས་ལ་གཙང་འཁྲུད་བྱེད་ཐེངས་ཤིག་ཀྱང་ཅི་ལ་མིན། བྱ་སྤྱོད་དེ་དག་ཕར་བལྟས་ཚོད་ཀྱིས་གླེང་རིན་མེད་པ་ཞིག་ཏུ་སྣང་ནའང་། བྱིས་པ་ཚོས་སྐྱེ་ཁམས་སྲུང་སྐྱོང་ལ་བཅངས་པའི་སྤྲོ་སེམས་འཕེལ་བར་རྨང་གཞི་ཡག་པོ་ཞིག་བཞག་དང་འཇོག་གིན་ཡོད་པ་རེད། དེ་རིང་ངུ་སོ་ཆུ་ཡི་འབྱུང་ཁུངས་སྲུང་སྐྱོབ་ས་གནས་འགྲེམས་སྟོན་ཁང་ལ་ལྟད་མོ་ལྟ་ཡི་སོང་ནས། ཆུ་ནི་ཚེ་སྲོག་གི་འབྱུང་ཁུངས་རེད། དེ་ཡང་ངུ་སོ་ཆུ་ཡི་འབྱུང་ཁུངས་སྲུང་སྐྱོབ་ཡེད་རྒྱུ་ནི་ངུ་སོ་གི་ལས་འགན་ཡིན། ཡུལ་འདིའི་ཕྱོགས་སོ་སོར་གྲང་ངར་འབྱིན་པའི་གངས་རིས་བསྐོར་ཡོད་ཅིང་། ཆུ་ཁམས་སྲུང་སྐྱོང་གི་རྒྱང་སྐྱོད་ཀྱི་ལམ་བུ་སྔར་བས་རྒྱང་ཐག་རིང་ཞིང་དཀའ་ཚེགས་ཆེ་མོད། འོན་ཀྱང་ན་གཞོན་དང་བླངས་པ་ཚོས་གཏིང་མི་ཤེས་ལེན་པའི་གོམ་ཁ་དེ་ནམ་ཡང་སྤོ་མཚམས་འཇོག་མི་སྲིད། ཁོང་ཚོས་ཀྱང་དེ་ནི་ལང་ཚོའི་བརྟན་སྲུང་བྱེད་དགོས་པ་དང་ཁྲག་དང་རྔུལ་ཆུ་ཡིས་སྲུང་སྐྱོབ་བྱེད་དགོས་པའི་ཡུན་རིང་གི་དམག་འཁྲུག་ཅིག་ཡིན་པ་ཤེས་ཀྱི་ཡོད་ལ། དེ་རིང་ང་འོ་ས་ཆ་དེ་སེ་འདི་འདི་ནང་ཡི་གི་གངས་རི་འཁྱགས་རོམ་ཚང་རེད། ས་ཆ་འདི་ནི་ངེད་ཚོས་གངས་རི་འཁྱགས་རོམ་ཞིབ་བཤེར་བྱེད་པའི་ས་ཚིགས་དང་པོ་དེ་རེད། དེ་ནས་ད་ང་ཚོ་གི་ལོ་རྟག་པར་བཞིན་དུ་གངས་རི་འཁྱགས་རོམ་ལ་འགྱུར་ལྡོག་ཅི་འདྲ་འགྲོ་བཞིན་ད་ལྟ་འགྲེལ་བཤད་ས་དེ་དང་དུ་དེ་བཞིན་ཡིན་པ་དེ་འདྲ་ཟིག་ཡིན། དེ་ནས་ང་ཚོ་གི་ཆུ་བོ་གི་མགོ་ཁུངས་དང་གངས་རི་གི་འཁྱགས་རོམ་འདི་ལ་ད་སྲུང་སྐྱོབ་བྱེད་ཀྱི་ཐབས་དང་། མཁའ་རླུང་དང་མཁའ་དབུགས། དེ་ནས་ང་ཚོ་རྩྭ་ཐང་ཚང་མ་དེ་ལ་ད་གཙང་མ་བྱེད་རྒྱུ་དེ་ང་ཚོ་གི་འཕྲལ་ལ་བབ་པའི་འོས་འགན་ཟིག་རེད། མ་འོངས་པ་ཡང་ང་ཚོས་ཚང་མ་གི་ཤུགས་བརྒྱབ་ནས་ད་ཁོར་ཡུག་སྲུང་སྐྱོབ་ཀྱི་བྱ་བ་དེ་ལ་ད་འབད་འབུངས་གང་ཐུབ་བྱེད་ཀྱི་ཡིན། དང་བླངས་པ་ཁོ་ཚོ་ཡང་དེ་གར་བརྩེ་བ་ཚོར་ཞིང་འཇིགས་སྣང་མེད་པའི་བློ་སྟོབས་ཐོག་ནས་དཀའ་ངལ་ལ་ཐད་ཀར་གདོང་གཏད་པ་དང་བྱ་སྤྱོད་དངོས་ལ་བརྟེན་ནས་འགན་འཁྲི་གཙང་འཁུར་བྱེད་ཀྱི་ཡོད་ལ། གཡོ་བ་མེད་པའི་དད་སེམས་ལ་བརྟེན་ནས་རང་འགན་ཕྲག་ཏུ་བླངས་ཏེ་ཆུ་ཁམས་དེ་ནམ་ཡང་དྭངས་གཙང་ཡིན་པ་རྒྱུན་འཁྱོངས་བྱས་ཏེ་མི་རབས་རྗེས་མའི་ཚེ་སྲོག་གི་འབྱུང་ཁུངས་ལ་ སྲུང་སྐྱོང་བྱེད་པའི་རྒྱུད་ཏིག་ཏིག་གི་ལས་འགན་འདི་མི་རབས་ནས་མི་རབས་བར་རྒྱུན་སྲིང་བཞིན་ཡོད། མ་འོངས་པ་གི་རྒྱུན་འཛིན་ནི་ང་ཚོ་ན་གཞོན་རེད། ན་གཞོན་ནི་ང་ཚོ་གི་ཕུགས་བསམ་གཏད་ས་དང་མ་འོངས་པའི་བདག་པོ་ཡིན། དེ་དུས་མཐོ་སྒང་འབྲོག་ཁུལ་གྱི་ཆུ་འགོའི་རིག་གནས་དེ་ང་ཚོས་གི་དུས་ནམ་རྒྱུན་དུ་ད་ཉམས་པ་ལ་སླར་གསོ་མ་ཉམས་ལ་གོང་འཕེལ་གཏོང་ཆེད་དུ་ད་ས་གནས་ཀྱི་ན་གཞོན་ཚོ་ལ་ག་ལ་གང་འཚམ་གྱི་སློབ་ཁྲིད་བྱེད་རྒྱུ་དང་། ས་གནས་ཀྱི་སློབ་མ་ཚོ་ལ་ག་ལ་གང་འཚམ་གྱི་དེ་ནས་སློབ་གསོ་གཏོང་རྒྱུ། དེའི་ནང་སློབ་གསོ་ནང་ལ་ཞུགས་རྒྱུ་དེ་རེད། དེ་ནས་ང་ཚོ་ད་ལྟ་སོག་པོ་ཁྲ་གཡག་གནའ་བོའི་འཁྱགས་ཀླུང་གི་ས་ཆ་འདི་ནས་དེ་ནས་ན་གཞོན་དང་བླངས་ཞབས་ཕྱི་རུ་ཁག་གིས་ལོ་རྟག་པ་བཞིན་དུ་དེ་ནས་གད་སྙིགས་འཐུ་རྒྱུ་དང་ཆུ་འགོ་ལ་ཚད་ལེན་བྱེད་རྒྱུ། གངས་རི་ལ་ཚད་ལེན་བྱེད་རྒྱུ། ད་དེ་འདྲ་བྱས་ཏེ་ལོ་རྟག་པ་བཞིན་དུ་ཧྲིལ་པོ་འབད་བརྩོན་བྱས་ཏེ་རེད། དེ་ནས་ད་ལྟ་འདྲ་ང་ཚོ་དམིགས་ཡུལ་ཡིན་ན་རྗེས་སུ་དེ་ནས་སྐྱེ་ཁམས་ཀྱི་དཔེ་སྟོན་ས་ཚུགས་དང་། དེ་ནས་ཆུ་འགོ་གི་དཔེ་སྟོན་ས་ཚུགས། འབྲོག་ལས་ཀྱི་དཔེ་སྟོན་ས་ཚུགས། དེ་ནས་གད་སྙིགས་མེད་པའི་གི་ཡུལ་སྡེ་བ་ཟིག་འགྱུར་རྒྱུ་ཡོད་བསམ་ལུགས་ད་དེ་གི་དམིགས་ཡུལ་ཟིག་དེ་འདྲ་ཟིག་ལ་རེད། ད་ལྟ་གངས་རི་སྔར་བཞིན་མཐོ་ཞིང་བརྗིད། བརྩེ་དུང་གིས་འཚོ་བའི་ན་གཞོན་དེ་དག་གིས་སྔར་བཞིན་ཆུ་ཁམས་སྲུང་སྐྱོང་གི་ལེའུ་མུ་མཐུད་དུ་འབྲི་བཞིན་ཡོད། ཁོང་ཚོ་ནི་ཆུ་ཁམས་ཀྱི་ལྷག་བསམ་རྣམ་དག་གི་སྲུང་སྐྱོང་པ་ཡིན་ལ། དུས་རབས་གསར་པར་ལེགས་སྐྱེས་འབུལ་བའི་སྙིང་སྟོབས་ཀྱི་གློག་སྒྲོན་འབར་མཁན་ཞིག་ཀྱང་ཡིན་པས། འོད་དུ་འཚེར་བའི་བྱ་གཞག་འདིས་རྗེས་རབས་པའི་མདུན་སྐྱོད་ཀྱི་བགྲོད་ལམ་ཡོངས་སུ་སྣང་བར་བྱས་ཡོད། འབྲི་སྟོད་ནི་འབྲི་ཆུ་འགོ་ཁུངས་ཀྱི་རྫོང་དང་པོ་དེ་ཡིན་པས། སྐྱེ་ཁམས་ཀྱི་ས་ཚིགས་ཧ་ཅང་གལ་ཆེ་བ་ཞིག་རེད། ཉེ་བའི་ལོ་འདི་དག་ལ་ང་ཚོས་རི་ཆུ་ནགས་གསུམ་དང་མཚོ་དང་མཚེའུ། རྩྭ་དང་རྩི་ཤིང་། བྱེ་མ་དང་འཁྱགས་རོམ་བཅས་ལ་ཕྱོགས་ཀུན་ནས་བཅོས་སྐྱོང་། བརྒྱུད་རིམ་ལྡན་པའི་དྲིན་ལན་འགོ་ཁུངས་ནས་བཅོས་སྐྱོང་སོགས་མཐའ་འཁྱོངས་པ་བྱས་ཏེ། ཁོར་སྲུང་བ་བསོད་ནམས་སྟོབས་རྒྱལ་གྱིས་ས་རྗེས་མ་བརྗེད་པར་སྐྱེ་ཁམས་ལྗང་མདོག་འཕེལ་རྒྱས་གཏོང་བའི་འདུ་ཤེས་བརྟན་པོ་སེམས་སུ་བཅངས་ནས་སྐྱེ་ཁམས་འཛུགས་སྐྲུན་ལེགས་སུ་བཏང་བ་ཡིན། མིག་སྔར་སྟོད་རྩེ་ཡུལ་ཚོ་སོག་པོ་ཁྲ་གཡག་ན་གཞོན་དང་བླངས་ཞབས་ཞུ་རུ་ཁག་ལས་གཞན་ད་དུང་ས་ཁུལ་ཡོངས་ལ་གད་སྙིགས་མེད་པ་དང་བྱེ་འགོག་སྙིགས་སེལ་ལས་དོན་ལ་དམིགས་ནས། ང་ཚོས་གླིང་ཁུལ་སུ་ནོར་གྱི་བདག་སྐྱོང་པའི་དཔུང་ཁག་གཉིས་གཅིག་གྱུར་གྱིས་སྒྲིག་འཛུགས་ཡག་པོ་བྱས་ཡོད། ཆུ་འདམ་གླིང་ཁུལ་བདག་སྐྱོང་པ་4247་དང་རྩྭ་ས་བདག་སྐྱོང་པ་387། འདམ་ར་བདག་སྐྱོང་པ་103་བཅས་བཀོད་སྒྲིག་བྱས་ཏེ། རིགས་ལྔ་དྲ་དཔོན་ལམ་ལུགས་བཙུགས་ཡོད། དམར་པོ་དང་ནག་པོ། ཨང་རིམ་དབྱེ་བ་དང་བརྒྱ་ཆ་100་བོ་དཔྱད་གཞི་བྱེད་པ་སོགས་ནུས་ལྡན་གྱི་དོ་དམ་བྱེད་ཐབས་བརྒྱུད་དེ། སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ཀྱི་ཆུ་ཚད་དང་ཚད་གཞི་ཇེ་མཐོ་རུ་གཏོང་རྒྱུ་མཐའ་འཁྱོངས་བྱས་ཡོད། སྐྱེ་ཁམས་ཉམས་གསོ་དང་སྐྱེ་ཁམས་རིན་ཐང་བསྒྱུར་བཅོས། ཁོར་ཡུག་སྲུང་སྐྱོབ་ཀྱི་ཕན་འབྲས་ཆེ་རུ་གཏོང་བ་སོགས་ལ་དམིགས་འདུན་བཅོལ་ཡོད། མ་འོངས་པ་ལ་ཁ་ཕྱོགས་ནས་ང་ཚོས་འཁྱགས་ཀླུང་དང་གངས་རི། དེ་བཞིན་ཆུ་བོ་འགོ་ཁུངས་ཀྱི་སྲུང་སྐྱོབ་ལ་སྔར་ལས་ཀྱང་ཤུགས་སྣོན་བརྒྱབ་སྟེ། རྒྱལ་སྤྱིའི་སྐྱེ་ཁམས་ཡུལ་སྐོར་ས་ཚིགས་ཀྱི་ཐོག་མའི་དམིགས་ས་འཛུགས་སྐྱོང་བྱེད་རྒྱུ་དམིགས་ཡུལ་དུ་བཟུང་ཡོད་ལ། གཙང་ཆུ་དྭངས་མོ་ཤར་དུ་བཞུར་ཐུབ་པར་འགན་ལེན་བྱ་རྒྱུ་ཡིན། དེ་དང་ཆབས་ཅིག་ཏུ་རྒྱ་ཆེ་བའི་གྲོགས་པོ་རྣམ་པ་སྐྱེ་ཁམས་འབྲི་སྟོད་དུ་ཕེབས་ནས་འབྲི་སྟོད་ས་ཆུ་སུ་ནོར་གྱི་མཛེས་སྡུག་ཉམས་སུ་མྱོང་བ་དང་འབྲི་སྟོད་ལ་རྒྱུས་ལོན་བྱེད་པར་དགའ་བསུ་ཞུ་བ་ཡིན། རང་ཉིད་མཐོ་ས་ཡག་ས་གང་ཡོད། རང་ལ་བརྩེ་བ་མི་དེ་མ་དེ། འཚོ་བ་ཡག་ཀྱང་བཙོག་ཀྱང་ཆོག་ཡ། བསམ་བཟང་སེམས་ལ་འཆང་ནས་འདུག་དགོས། ཨོ་ཧོ་ཧོ་ཀ་རི་ཡ། ཨོ་ཧོ་ཧོ་ཀྲོ་རི་ཡ། ལས་དབང་ལ་སྙིང་རྗེ་མེད་པ་ཨེ་རེད། རང་སེམས་ལ་འགྱུར་ལྡོག་ཆེ་འགྲོ་ཨེ་རེད། མ་རེད་མ་རེད། ལས་དབང་ལ་ལྡོག་པ་མེད་རེད། ཧོ་མ་འགྲོ་མ་འགྲོ། རང་སེམས་ལ་འགྱུར་ལྡོག་མ་འགྲོ། 它从来不会放弃，照耀着我们行进。 མཚོ་སྔོན་གྱི་ས་ཁུལ་སྟེང་དུ་ མིང་ལ་ཁྲིན་ཏུའུ་ཟེར་བ་ལྐོག་གྱུར་གྱི་རྣམ་པའི་ཚུལ་གྱིས་ཡིད་དབང་རབ་ཏུ་འཕྲོག་ནུས་པའི་ས་ཆ་ཞིག་ཡོད། འདི་ན་ཡོད་པའི་གནའ་བོའི་རིག་གནས་བཞི་སྟེ། གནའ་བོའི་བྲག་བརྐོས་རི་མོ་དང་། གནའ་བོའི་གྲོང་ཚོ། གནའ་བོའི་གྲུ་ཁ། གནའ་བོའི་དུར་ས་བཅས་ནི་ཁུ་སིམ་པོར་གནས་པའི་ལོ་རྒྱུས་ཀྱི་དཔེ་དེབ་རེ་རེ་བཞིན། ལོ་ཟླའི་བརྒྱུད་རིམ་དང་མཚར་སྡུག་ལྡན་པའི་འདས་དོན་ཤ་སྟག་གླེང་བཞིན་ཡོད། ད་ལྟར་ང་ཚོས་མཉམ་གཅིག་ཏུ་ཡུལ་དུས་ཀྱི་འགྲོ་ལམ་བརྒྱུད་ནས་རིག་གནས་འདི་དག་གི་ལྐོག་གྱུར་གྱི་ངོ་བོ་གསལ་བར་བྱས་ཤིང་། ཡལ་ལ་ཉེ་བའི་གཏམ་རྒྱུད་དེ་དག་འཚོལ་ཞིབ་བྱེད་ཚེ། ཀྱོག་ཀྱོག་གི་རི་ལམ་དུ་བརྒྱུད་ནས་མདུན་དུ་བསྐྱོད་སྐབས། ང་ཚོས་ཐོག་མར་མཇལ་དགོས་པ་ནི་གནའ་བོའི་བྲག་བརྐོས་རི་མོའི་གནས་དེར་སླེབས་ཟིན། བྲག་བརྐོས་རི་མོ་དེ་དག་ནི་གནའ་བོའི་མེས་པོ་རྣམས་ཀྱིས་ཟབ་མོ་རྡོ་ཡི་སྟེང་དུ་བཞག་པའི་ལོ་རྒྱུས་ཀྱི་དཔེ་དེབ་ཅིག་རེད། བྲག་བརྐོས་ངོས་ཀྱི་ཐིག་རིས་སྟབས་བདེ་ལ་གསོན་ཉམས་དོད་པའི་རི་མོ་དག་རེ་རེ་བཞིན་མིག་ལམ་དུ་མངོན་ཡོང་། དེ་དག་ལ་ལ་ནི་ཆུང་བྱིས་ཚོས་ཡིན་པའི་གཅེས་འཛིན་ཡིན་ལ། གསོན་ཉམས་ལྡན་པའི་གཟུགས་དབྱིབས་དེ་སྐད་ཆ་རྗེས་མར་རྡོ་ངོས་ནས་ཚུར་ལ་མཆོང་ཡོང་པ་འདྲ། ལ་ལ་ཞིག་ནི་མཆོད་འབུལ་བྱེད་བཞིན་པའི་རྣམ་པ་བྲིས་ཡོད། མི་སྣའི་གཟུགས་བརྙན་བཀོད་པ་གཟབ་ནན་ཡིན་ལ། ཉམས་དང་རྣམ་པའི་ཁྲོད་དུ་སྐབས་སྐབས་སུ་ད་དུང་དུས་དེའི་ལྷག་བསམ་རྣམ་དག་ཡིན་པ་དེ་མངོན་ཐུབ་འདུག། འདི་ཚོ་ནི་སྔ་དུས་མིའི་རིགས་ཀྱི་འཚོ་བའི་མཚོན་ཚུལ་ངོ་མ་དེ་ཡིན་ལ། དེའི་ཁྲོད་དུ་རི་དྭགས་རྔོན་པ་དང་འབྲོག་ལས། དེ་མིན་སོགས་ཚོ་མང་པོའི་རིག་གནས་ཆགས་ཚུལ་མཚོན་ཡོད་པས། ང་ཚོས་ལོ་ངོ་སྟོང་ཕྲག་ཁ་ཤས་སྔོན་གྱི་འཚོ་བའི་རྣམ་པ་དང་བསམ་པའི་འཇིག་རྟེན་ལ་གོ་བརྡ་སྤྲད་ཐུབ། དེ་ནི་མིའི་རིགས་ཀྱི་ཤེས་རིག་གི་ཐོག་མའི་མྱུ་གུ་དང་འཚོལ་ཞིབ་བྱེད་པའི་གཞི་གཙོ་བོ་རེད། གནའ་བོའི་བྲག་བརྐོས་རི་མོ་དང་ཁ་བྲལ་ནས་གནའ་བོའི་གྲོང་ཚོ་འཚོལ་སར་འཆམ་འཆམ་བྱེད་པའི་སྐབས་དེར། འདིར་ཡོད་ཀྱི་ཁང་པ་མང་ཆེ་བ་ནི་རྡོ་དང་ཤིང་ཆ་ཡིས་གྲུབ་པ་དང་གོ་རིམ་ལྡན་པའི་ངང་ནས་དུས་འབུར་གྱི་དུས་ཆགས་ཡོད། ལོ་ཟླའི་རྗེས་ཤུལ་ནི་གྱང་དང་རྩིག་པའི་ཁྲོད་ནས་མཐོང་ཐུབ་ལ། སྔོ་ནག་ཏུ་གྱུར་པའི་རྡོ་ལེབ་ཀྱི་ལམ་ཕྲན་དེ་གོང་འོག་ནས་ཡུན་དུ་བསྲིངས་ཤིང་རྡོ་རིང་སྦུག་གི་སྡོད་ཁང་རྙིང་པ་རེ་རེའི་སྒོ་སྔུན་དུ་སླེབས་འདུག། གྲོང་མགོ་རུ་ཡོད་པའི་སྡོང་རྒན་གྱི་འོག་ཏུ། རྒས་པ་ཁ་ཤས་ཀྱིས་བག་ཕེབས་ངང་ཉི་མར་ལྡེ་བཞིན་བསྡད་ཡོད། ཁོང་ཚོའི་གདོང་ལ་གཉེར་མས་ཁེངས་པ་དེ་ནི་གནའ་བོའི་གྲོང་ཚོ་འདི་དང་འདྲ་བར་ཆ་ལུགས་ཕོ་མོ་སྙོམས་པའི་གཏམ་རྒྱུད་ཀྱི་ཉམས་དོད་འདུག། གནའ་བོའི་གྲོང་ཚོ་དེ་ནི་སྲོལ་རྒྱུན་གྱི་འཚོ་བ་སྐྱེལ་སྟངས་རྒྱུན་སྲིང་སའི་གནས་མཆོག་ཅིག་ཡིན་ལ། ཁྱིམ་མཚེས་བར་གྱི་རོགས་རེས་དང་གནའ་བོའི་ལག་ཤེས་བཟོ་རྩལ། ཐུན་མོང་མ་ཡིན་པའི་དམངས་སྲོལ་དུས་ཆེན་བཅས་ནི་ཡོད་ཚད་གནས་འདི་ནས་མི་རབས་ཨ་རབས་ཡང་རབས་ལ་རྒྱུན་མཐུད་བྱེད་བཞིན་ཡོད། དེ་ནི་གསོན་ཉམས་ལྡན་པའི་ལོ་རྒྱུས་དང་བ་བུར་འདམ་རྩྭ་དང་འདྲ་བའི་སེམས་ཀྱི་ཁྱིམ་གཞིས་དྲོན་མོ་ཞིག་ཡིན་པས། མེས་པོ་ཚོའི་བློ་གྲོས་དང་བརྩེ་དུང་དྲང་བདེན་དང་སྤྲོ་སྐྱིད་ཡོད་ཚད་འདུས་ཡོད། ལོ་རྒྱུས་ཀྱི་གོམ་སྟབས་དང་བསྟུན་ནས་ང་ཚོ་རླབས་ཀྱི་ཟིལ་མ་ཁ་ལ་འཚུར་བའི་ཆུ་བོའི་འགྲམ་དུ་སླེབས་སྐབས་དེ་ན་གནའ་བོའི་གྲུ་ཁ་ཡོད། སྔོན་ཆད་འདི་ན་ནི་འགྲིམ་འགྲུལ་གྱི་ལམ་གཙོ་བོ་དང་ཚོང་དོན་གྱི་ལྟེ་གནས་ཤིག་ཡིན། ཤིང་གྲུ་རེ་རེ་བཞིན་ཆུ་བོའི་ངོགས་གཉིས་སུ་བསྐྱོད་ནས་དངོས་ཟོག་སྐྱེལ་འདྲེན་བྱེད་བཞིན་ཡོད། ཡུལ་སྐོར་པ་རྣམས་དེ་ན་འདུག་པ་དང་དེ་ནས་སྐྱོད་བཞིན་ཡོད་པས་གྲུ་ཁ་དེར་ཟང་ཟིང་གི་རྣམ་པས་ཁེངས་ཡོད། ད་ལྟ་དར་རྒྱས་ཀྱི་རྣམ་པ་དེ་ལོ་ཟླའི་རྒྱུ་རྐྱེན་དུ་བརྟེན་ནས་ཡལ་ཟིན་མོད། འོན་ཀྱང་ད་དུང་ཤུལ་དུ་ལྷག་པའི་ཆུ་ཟམ་དང་གྲུ་གཟིངས་ཀྱི་རྡོ་ཐལ་དེ་སྔར་བཞིན་ལྷིང་འཇགས་ངང་ཆུ་བོའི་འགྲམ་དུ་གནས་ཤིང་ཆུ་བོ་དེ་ལྟ་སྲུང་བྱས་ནས་བསྡད་ཡོད། དེ་ནི་སྔོན་ཆད་ཀྱི་དར་རྒྱས་ལ་བདེན་དཔང་བྱས་པ་ཡིན། གནའ་བོའི་གྲུ་ཁ་དེ་ལ་ས་ཁམས་བར་གྱི་འབྲེལ་མཐུད་ནུས་པ་ཡོད་ལ། རིག་གནས་སྤེལ་རེས་དང་མཉམ་འདྲེས་བྱས་པའི་བདེན་དཔང་ཞིག་ཀྱང་རེད། དེ་སྔོན་ཆད་དང་ད་ལྟ་གཉིས་འབྲེལ་ཡོད་ལ། ས་ཆ་དེ་དང་ཚུ་རོལ་གྱི་འཇིག་རྟེན་གཉིས་ཀྱང་ཡོངས་སུ་འབྲེལ་ནས་ཡོད། མཇུག་མཐར། ང་ཚོ་གཟི་བརྗིད་དང་གཟབ་ནན་གྱིས་གཙོས་པའི་དུར་ས་ཆེ་ཞིག་གི་ཁྲོད་དུ་ཐོན། དུར་ས་འདི་དག་ནི་འགའ་ཞིག་ཆེ་ལ་འགའ་ཞིག་ཆུང་། ས་ཁུང་འདི་དག་གི་འོག་ཏུ་སྦས་ཡོད་པ་ནི་སྔོན་ཆད་ཁྲིན་ཏུའུ་ཞེས་པའི་ས་ཆ་འདིའི་སྟེང་གི་མིང་དུ་གྲགས་པའི་མི་སྣའམ་ཁྱིམ་རྒྱུད་དག་རེད། ཞིབ་ཚགས་ལྡན་པའི་དུར་འཇུག་དངོས་རྫས་དང་ཐུན་མོང་མ་ཡིན་པའི་དུར་འཇུག་གི་རྣམ་པ་ཚང་མའི་ཁྲོད་ནས་སྐབས་དེའི་སྤྱི་ཚོགས་ཀྱི་རིམ་པ་དང་དུར་འཇུག་གི་གོམས་སྲོལ་བཟོ་རྩལ་ཆུ་ཚད་བཅས་མཚོན་ཡོད་ཅིང་། དུར་ས་རེ་རེ་ནི་ལོ་རྒྱུས་ཀྱི་གྲུབ་ཆ་རེ་རེ་ཡིན་ལ། དེ་དག་ལས་ཁྱིམ་རྒྱུད་ཀྱི་དར་རྒུད་དང་རྒྱལ་རབས་ཀྱི་འཕོ་འགྱུར་མངོན་ཡོད། གནའ་བོའི་དུར་ས་དེ་དག་གི་མདུན་དུ་ལངས་ཚེ། ང་ཚོས་ལོ་རྒྱུས་ཀྱི་ཡིད་བརྙན་མཐོང་ཐུབ་ལ། དུས་ཚོད་ཀྱི་རྗེས་ཤུལ་དང་འཁོར་བ་ཡི་དོན་སྙིང་ཡང་ཚོར་ཐུབ། དེ་དག་ནི་མེས་པོ་རྣམས་ལ་རྗེས་དྲན་བྱེད་པ་ཞིག་ཡིན་པ་མ་ཟད། ལོ་རྒྱུས་ལ་བརྩི་བཀུར་བྱེད་པ་ཞིག་ཀྱང་ཅི་ལ་མིན། ཉེ་བའི་ལོ་ཤས་རིང་ཁྲི་འདུ་རྫོང་གིས་ཞིང་ཆེན་ཏང་ཨུད་དང་ཞིང་ཆེན་སྲིད་གཞུང་གི་ས་གནས་བཞི་ཡི་འཛུགས་སྐྲུན་གྱི་ཐབས་ཇུས་བཀོད་སྒྲིག་དང་། ཁུལ་བཞི་ཡི་གཟུགས་བརྙན་གསུམ་ཡག་པོ་འཛུགས་པ་དང་ས་ཁུལ་དྲུག་ཡག་པོ་བསྐྲུན་པའི་དམིགས་ཚད་ལས་འགན་ལ་དམ་པོར་དམིགས་ནས། ཡུས་ཧྲུའུ་ཁུལ་རྒྱལ་སྤྱིའི་སྐྱེ་ཁམས་ཡུལ་སྐོར་བྱ་ཡུལ་འདེམས་ཁུལ་དང་པོ་འཛུགས་སྐྲུན་བྱེད་པའི་ལོ་གསུམ་བྱ་སྤྱོད་ཇུས་གཞི་ལ་དམིགས་ཏེ། ལྷ་སའི་གཏམ་དེ་ཇུས་སྙན་དུ་བརྩིས་པའི་ལམ་མདའ་བེ་ཤུ་ཡི་མཐོ་ཚད་དང་། མོ་ལོ་གནམ་གྲོང་། གོ་བོ་གནའ་གྲོང་སོགས་རང་བྱུང་དང་བྱུང་ཚུལ་གྱི་རིག་གནས་སྣང་ཚུལ་སྣ་ཚོགས་ཀྱིས་གྲུབ་པའི་ས་ཚིགས་དགུ་དང་ལམ་ཐིག་གཅིག་གི་ཁྱད་ཆོས་ལྡན་པའི་ཡུལ་སྐོར་ལམ་ཐིག་ཅིག་བསྐྲུན་ཡོད། དེ་དང་དུས་མཚུངས་སུ། འབྲི་ཆུ་འབབ་རྒྱུད་ཀྱི་གནའ་བོའི་རིག་གནས་བཞི་ཡི་ཐོག་ནས་ཡུལ་སྐོར་ལམ་ཐིག་དེ་སྤུས་ལེགས་སུ་བསྐྲུན་རྒྱུར་མུ་མཐུད་དུ་སྐུལ་འདེད་གཏོང་བ་དང་། ཡུས་ཧྲུའུ་ཡི་རྒྱལ་སྤྱིའི་སྐྱེ་ཁམས་ཡུལ་སྐོར་བྱ་ཡུལ་འདེམས་ཁུལ་དང་པོ་དེ་ནུས་ཤུགས་ཡོད་རྒུས་བསྐྲུན་རྒྱུར་བློ་གྲོས་དང་སྟོབས་ཤུགས་མང་པོ་བཏོན་ཡོད་པ་རེད། ཁྲི་འདུ་ཡི་གནའ་བོའི་རིག་གནས་བཞི་སྟེ། གནའ་བོའི་བྲག་བརྐོས་རི་མོ་དང་། གནའ་བོའི་གྲོང་ཚོ། གནའ་བོའི་གྲུ་ཁ། གནའ་བོའི་དུར་ས་བཅས་ནི་ས་ཆ་འདི་ཡི་རིན་ཐང་བྲལ་བའི་ནོར་བུ་ཞིག་ཡིན་ལ། དེ་དག་གིས་ཡུལ་དུས་བརྒྱུད་ནས་འདས་ཟིན་པའི་གཏམ་རྒྱུད་ང་ཚོའི་མདུན་དུ་མངོན་པ་བྱས་ཡོད། རྩ་ཆེ་བའི་ཤུལ་བཞག་རིག་གནས་དེ་དག་ནི་ལོ་རྒྱུས་ཀྱི་རྗེས་ཤུལ་ཙམ་མ་ཚད། མིའི་རིགས་ཀྱི་ཤེས་རིག་གི་ནོར་བུ་ཞིག་ཀྱང་ཡིན་པས། ང་ཚོས་སྲུང་སྐྱོབ་དང་རྒྱུན་འཛིན། འཚོལ་ཞིབ་བཅས་བྱས་ནས་དུས་རབས་གསར་པའི་ནང་ནས་དེ་དག་ལ་བློ་གྲོས་དང་རིག་གནས་ཀྱི་འོད་ཟེར་དེ་མུ་མཐུད་དུ་འཚེར་འཇུག་པ་མ་ཟད། མི་རབས་རྗེས་མ་རྣམས་ཀྱིས་ཀྱང་ས་ཆ་དེ་ཡི་སྔོན་ཆད་ཀྱི་འོད་སྟོང་འབར་བའི་ལོ་རྒྱུས་དང་སྤང་ཐུབ་པའི་སྲོལ་རྒྱུན་རིག་གནས་ཀྱི་རྨང་གཞི་བཅས་ལ་མྱོང་ཚོར་ཐུབ་པ་བྱེད་དགོས། ཡ་གྲོགས་པོ་རྣམ་པ། ད་ལྟ་ང་ཡོད་ས་འདྲ་ན་ནང་ཆེན་རྫོང་དགའ་རྒན་གྲོག་རོང་ཆེན་མོ་ན་རེད། དེ་ནས་ནི་རང་བྱུང་ཁམས་དང་ད་རི་སྐྱེས་སྲོག་ཆགས་ལ་བདག་སྐྱོང་དཔེ་ཡག་པོ་བྱས་འདུག་ད་ང་ཚོ་སྐྱེ་ཁམས་བདག་སྐྱོང་པ་ཁོ་ཚོ་གི་བདག་སྐྱོང་འོག་ནས་ང་ཚོ་རི་སྐྱེས་སྲོག་ཆགས་ཡང་ད་ལྟ་ནི་ང་ཚོ་མིག་སྔུན་དུ་མཐོང་ཐུབ་པ་གནའ་ལྟ་བུ་དང་བྱ་ལ་སོགས་པ་ད་མཐོང་རྒྱུ་མང་པོ་ཡོད་འདུག་དེ་ཡིན་དུས་ད་ང་ཚོ་རི་སྐྱེས་སྲོག་ཆགས་དང་ཐག་ཉེ་ན་ཁོ་ཚོ་ཡང་རི་བུད་མི་འགྲོ་པ། ད་དེ་ནི་མཚོན་ཐུབ་པ་ཞིག་ནི་མི་དང་རང་བྱུང་ཁམས་འཆམ་མཐུན་མཉམ་གནས་ཀྱི་དོན་དེ་ངོ་མ་སྔོན་ལ་འབབ་ཐུབ་ཡོད་པ་དེ་ཤེས་འདུག་དེ་ནས་ད་རེས་སྲུང་སྐྱོབ་སྟེང་ནས་ད་ར་ཞུ་བཞིན་པ་ལྟར་དུ་རེད། དེ་ཆི་ས་བྱ་དགོས་རེད། ཁོར་ཡུག་སྲུང་སྐྱོབ་སྐྱེ་ཁམས་སྲུང་སྐྱོབ་ཟེར་ཚར་དེ་དེ་ན་ནི་མ་ཚད་ལས་རེད། དེ་ནས་ས་གནས་དེ་སྟེང་ན་གནས་པའི་ཁོ་སྲོག་ལྡན་གྱི་རིགས་ན་འདྲ། སྲོག་མེད་ཀྱི་དེ་ནས་རྩྭ་དང་རྩི་ཤིང་ལ་སོགས་པ་ཐམས་ཅད་ས་རྡོ་རི་བྲག་ཐ་ན་གང་ག་ཆུ། འབབ་པ་ཆུ། མཚོ་དང་མཚེའུ་ལ་སོགས་པ་དེ་གས་ལ་འབག་བཙོག་མི་འགྲོ་རྒྱུ། ཡོངས་སུ་རྫོགས་པ་དེ་དེ་ནས་འགན་ཆ་ཚང་དེ་ཁུར་ནས་དེ་ནས་དེ་གས་ལ་སོ་ཡོན་སུ་མི་དགོས་གཏོར་སྐྱོན་ཉམས་རྒུད་ལ་བུད་མ་སོང་ལས། ཉམས་པ་སླར་གསོ་མ་ཉམས་གོང་འཕེལ་ལ་གཏོང་ནས་དེ་ནས་དེ་གི་ཁོ་མདུན་ལམ་དང་དམིགས་ཡུལ་དེ་སྙིང་སྟོབས་དེ་དེ་ནས་རྒྱུན་འཛིན་བྱས་ནས་དེ་ཤོག་དེ་སུ་བས་ནི་མ་བས་ནི་ད་རང་གི་བུ་རབས་ཚ་རྒྱུད་མ་འོངས་པ་ལ་སུས་བཞག་ཐུབ་ལེ་རེད། ད་ལྟ་མི་རབས་དེ་གི་དོགས་སུ་བགྱིས་ན་དེ་ནི་དེ་གས་ལ་ཁོ་འཕེལ་རྒྱས་ལ་འགྲོ་ལེ་གི་གཞི་རྩ་གཏན་ཆགས་པོ་དོ་རོ་འོ་ནི་སེ་མི་འགྲོ་རྒྱུ་རྐྱེན་དོ་རོ་འོ་ད་དེ་ནི་དབྱར་དགུན་གཉིས་ཀྱི་བར་ནི་བའི་སྒོ་ན་ལྟ་སྐོར་ལ་འགྲོ་རྒྱུ་གི་བས་ནི་རྫས་ས་ར་གྲངས་མ་ཉུང་དེ་ས་ར་ལས་ཏེ་ཟླ་བ་10པ་ནས་བཟུང་སྟེ་ད་སང་ནང་གི་ཟླ་བ་5པ་མ་རེད་གི་དུ་ལྷག་པར་དུ་མེ་འགོག་གི་དུས་ཆེན་དེ་གཙོ་ཆེ་ལས། དེ་ནས་དེ་དུས་སུ་ཡང་སུ་མ་འོས་དུས་ད་འདྲ་མིན་གྱི་རྫས་ས་ལམ་ཁ་རྡོ་རིང་ཨ་འགྲོ་མ་འགྲོ་བོད་ལྗོངས་ཀྱི་ས་མཚམས་རེད། དེ་ལ་འགྲོ་མི་འདུག་གསུམ་དེ་ལ་དེ་ནས་ངེད་ཀྱི་ནགས་སྲུང་མི་སྣ་ཐམས་ཅད་དེ་ནས་བར་མ་ཆད་པའི་ཁོ་དགུང་འོག་ལ་ལྟ་ཚིག་གསུང་ཚིག་པའི་སྒོ་ལ་དེ་ནས་དབྱར་ཁ་འགྲོ་ན་ད་ཟླ་བ་རེ་རེའི་ནང་ནས་དེ་ནས་ཉི་མ་22་སུ་འདུ་མྱོང་མ་སོང་ལས། དེ་ནས་དེ་གས་ལ་ལྟ་སྐོར་དུ་གྲངས་མ་ཆད་པ་བར་མ་ཆད་པ། དེ་ནས་ཙག་ཙག་ལ་ལྟ། དེ་ནས་དེ་གའི་ཁ་སི་ཁུ་ནས་གི་ཁ་པར་རི་དེ་གའི་འཕྲིན་བརྡ་མེད་ས་ཨ་ལས་དེ་གའི་ནི་སྟེང་ནས་ད་དུས་ཅང་ཅི་འདྲ་ཆེན་ག་ས་ཆ་ལུང་པ་རེ་རེ་ནང་དེ་གའི་བར་ལ་ཕར་ཚུར་འབྲེལ་བ་བྱེད་དུས་དོག་དེ་ནས་ངེད་ཀའི་ནང་ཁ་ནས་བའི་སྒོ་ནས་ཉིན་རེ་བཞིན་དུ་དུག་ན་རྩྭ་སོང་ན་འདྲ་ནགས་སོང་ན་འདྲ་མ་ལ་ཚང་ག་ཨོ་ཚད་ལྡན་འོང་ནི་གི་དེ་ནི་དེ་ལས་དུ་དངོས་སུ་ལ་ཞུགས་ཐུབ་ལིག་ཐམས་ཅད་100%ད་དེ་གའི་འགན་འཁུར་རྒྱུ་འགྲོ་གཙོ་ཆེན་པོ་དོག་བུ་གྱི་ན་དེ་ནི་མ་འོངས་པ་ལ་ཁོར་ཡུག་རི་ལ་ད་གོང་འཕེལ་ཡག་པོ་འགྲོ་ཡག་མོ་འོང་ས་རེད་བསམ་ནས་དོ་རུང་ངོ་ཟེར་འོང་། གྲོགས་པོ་རྣམ་པ། ཁྱེད་གཉིས་སྟོན་གྱི་ནམ་ཟླ་སླེབས་པ་ལ་སེམས་པ་མ་སྐྱོ་རོགས། སྟོན་ལ་སྟོན་གྱི་མཛེས་སྡུག་ཡོད་རེད། སྟོན་ལ་སྟོན་གྱི་གཏམ་རྒྱུད་ཡོད་རེད། ཚ་གདུང་ཆེ་བའི་གི་དབྱར་གྱི་དུས་ཚིགས་དང་བསྡུར་ན་སྟོན་གྱི་དུས་ཚིགས་འདི་ནི་བསིལ་ཞིང་འཇམ་ལ་སྟོན་གྱི་ཟླ་བ་དེ་ནི་དཀར་ཞིང་གསལ། གྲོགས་པོ་ལགས། གལ་ཏེ་ཁྱེད་གཉིས་ལྗང་མདོག་གི་འདབ་མ་སྡོང་མགོ་ནས་ས་རུ་ལྷུང་བ་སེམས་པ་སུན་ན། དེ་ནི་མཁའ་དབྱིངས་ནས་དྲོ་སྐལ་ལྡན་ཞིང་དར་གྱིས་ས་ལ་འབབ་པའི་མེ་ཏོག་གི་འདབ་མ་རེ་རེ་ཡིན་པ་སེམས་ཆོག་ལ། ལུས་སེམས་ཀྱི་དཀའ་སྡུག་ཡོད་ཚད་ལོ་འདབ་བཞིན་རླུང་ལ་བསྐུར་ནས་ ཕུགས་བསམ་གྱི་སྡོང་ཤིང་སྔར་ལས་བརྟན་དགོས་པའི་གསུང་བརྡ་དེའང་ལོས་ཡིན། གྲོགས་པོ་ལགས། ཡང་ཅིག་བཤད་ན་མཛེས་སྡུག་གི་ཡུལ་ལྗོངས་ནི་བསོད་ནམས་ལས་གྲུབ་ལ། བདེ་སྐྱིད་ཀྱི་སེམས་ཁམས་ནི་ཤེས་རབ་ལས་བྱུང་བ་ཡིན། གྲོགས་པོ་ལགས། ཁྱེད་ཀྱིས་ད་དུང་ཤོག་ཤོག་ཏུ་འབབ་པའི་ཆུ་བོ་ལ་ཡང་ཐེངས་ཤིག་གཟིགས་དང་། འདི་ནི་སེམས་ཀྱི་ངལ་དུབ་ཡོད་ཚད་རྒྱབ་ཏུ་བསྐྱུར་ནས་མདུན་སྐྱོད་ཀྱི་གོམ་སྒྲ་གླུ་རུ་གྱེར་བའི་སྒྲ་དབྱངས་དེ་མ་ཡིན་ནམ། གྲོགས་པོ་ལགས། སྟོན་ཁ་ནི་རྒྱང་རིང་གི་གྲོགས་པོ་དེ་དྲན་སླ་ལ། འདས་སོང་གི་གཏམ་རྒྱུད་མང་པོའང་སེམས་སུ་འཁོར་བའི་དུས་ཚིགས་ཤིག་ཀྱང་ཡིན། འཆར་ཡན་གྱི་རི་མོ་ཡོངས་སུ་ཁེངས་པའི་མཛེས་སྡུག་གི་དུས་ཀྱི་ལེ་ཚན་ཞིག་ཀྱང་རེད། གྲོགས་པོ་ལགས། སྟོན་གྱི་དུས་ནས་མཐོ་སྒང་གི་ནམ་ཟླ་ཡང་ཇེ་འཁྱག་ཏུ་འགྲོ་བས། ཁྱོད་ཀྱིས་ཀྱང་གོན་པ་དེའང་ཇེ་མཐུག་ཏུ་གཏོང་རོགས་གྱིས། གྲོགས་པོ་ལགས། སྟོན་མཇུག་གི་དུས་འདི་ཁྱེད་རང་བདེ་ཞིང་སྐྱིད་པར་སྨོན། སྟོན་རྗེས་མའི་སྐད་ཆ་སྟོན་རྗེས་མ་ངས་ཁྱེད་ལ་དངོས་སུ་ཞུ་ཆོག་ཡ། གྲོགས་པོ་རྣམ་པ། ད་ལྟ་ང་ཡིན་ས་འདྲ་ན་ནང་ཆེན་རྫོང་འགའ་རྒན་གྲོག་རོང་ཆེན་མོ་ན་རེད། དེ་ནས་ནི་རང་བྱུང་ཁམས་དང་ད་རི་སྐྱེས་སྲོག་ཆགས་ལ་བདག་སྐྱོང་དཔེ་ཡག་པོ་བྱས་འདུག་ད་ང་ཚོ་སྐྱེ་ཁམས་བདག་སྐྱོང་པ་ཁོ་ཚོ་གི་བདག་སྐྱོང་འོག་ནས་ང་ཚོ་རི་སྐྱེས་སྲོག་ཆགས་ཡང་ད་ལྟ་ནི་ང་ཚོ་མིག་སྔུན་དུ་མཐོང་ཐུབ་པ་གནའ་ལྟ་བུ་དང་བྱ་ལ་སོགས་པ་ད་མཐོང་རྒྱུ་མང་པོ་ཡོད་འདུག་དེ་ཡིན་དུས་ད་ང་ཚོ་རི་སྐྱེས་སྲོག་ཆགས་དང་ཐག་ཉེ་ན་ཁོ་ཚོ་ཡང་རི་བུད་མི་འགྲོ་པ། ད་དེ་ནི་མཚོན་ཐུབ་པ་ཞིག་ནི་མི་དང་རང་བྱུང་ཁམས་འཆམ་མཐུན་མཉམ་གནས་ཀྱི་དོན་དེ་ངོ་མ་དངོས་ལ་འབབ་ཐུབ་ཡོད་པ་དེ་ཤེས་འདུག་དེ་ནས་ད་རེས་སྲུང་སྐྱོབ་སྟེང་ནས་ད་ར་ཞུ་བཞིན་པ་ལྟར་དུ་རེད། དེ་ཆེ་ས་བྱེད་དགོས་རེད། ཁོར་ཡུག་སྲུང་སྐྱོབ། སྐྱེ་ཁམས་སྲུང་སྐྱོབ་སྡེ་ཚན་དེ་དེ་ནང་ན་མ་ཚད་ལས་རེད། དེ་ནས་ས་གནས་དེ་སྟེང་ན་གནས་པའི་ཁོ་སྲོག་ལྡན་གྱི་རིགས་ཡིན་ན་འདྲ། སྲོག་མེད་ཀྱི་དེ་ནས་རྩྭ་དང་རྩི་ཤིང་ལ་སོགས་པ་ཐམས་ཅད་ས་རྡོ་རི་བྲག་ཐ་ན་གང་ག་ཆུ། འབབ་པ་ཆུ། མཚོ་དང་མཚེའུ་ལ་སོགས་པ་དེ་གས་ལ་འབག་བཙོག་མི་འགྲོ་རྒྱུ། ཡོངས་སུ་རྫོགས་པ་དེ་དེ་ནས་འགན་ཆ་ཚང་དེ་ཁུར་ནས། དེ་ནས་དེ་གས་ལ་སོ་ཡོན་སུ་མི་དགོས། གཏོར་སྐྱོན་ཉམས་རྒུད་ལ་བེད་མ་སོང་ལས། ཉམས་པ་སླར་གསོ་མ་ཉམས་གོང་འཕེལ་ལ་གཏོང་ནས། དེ་ནས་དེ་གི་ཁོ་མདུན་ལམ་དང་དམིགས་ཡུལ་དེ་སྙིང་སྟོབས་དེ་དེ་ནས་རྒྱུན་འཛིན་བྱས་ནས། དེ་ཤོག་དེ་སུ་བས་ནི་མ་བས་ནི་ད་རང་གི་བུ་རབས་ཚ་རྒྱུད་མ་འོངས་པ་ལ་སུས་བཞག་ཐུབ་ལེ་རེད། ད་ལྟ་མི་རབས་དེ་གི་དོགས་སུ་བགྱིས་ན། དེ་ནི་དེ་གས་ལ་ཁོ་འཕེལ་རྒྱས་ལ་འགྲོ་ལེ་གི་གཞི་རྩ་གཏན་ཆགས་པོ་དོ་རོགས་འོ་ནི་སེ་མི་འགྲོ་རྒྱུ་རྐྱེན་དོ་རོགས་འོ། ད་དེ་ནི་དབྱར་དགུན་གཉིས་ཀྱི་བར་ནི་བའི་སྒོ་ན་ལྟ་སྐོར་ལ་འགྲོ་རྒྱུ་གི་བས་ནི་རྫས་ས་རག་གྲངས་མ་ཉུང་དེ་ས་རག་ལས་ཏེ། ཟླ་བ་10པ་ནས་བཟུང་སྟེ་ད་སང་གནངས་ཀྱི་ཟླ་བ་5པ་མ་རེད་གི་དུ་ལྷག་པར་དུ་མེ་འགོག་གི་དུས་ཆེན་དེ་གཙོ་ཆེ་ལས། དེ་ནས་དེ་དུས་སུ་ཡང་སུ་མ་འོས་དུས་ད་འདྲ་མིན་གི་རྫས་ས་ལམ་ཁ་རྡོ་རིང་ཨ་འགྲོ་མ་འགྲོ་བོད་ལྗོངས་ཀྱི་ས་མཚམས་རེད། དེ་ལ་འགྲོ་མི་འདུག་གསུམ་དེ་ལ་དེ་ནས་ངེད་ཀྱི་ནགས་སྲུང་མི་སྣ་ཐམས་ཅད་དེ་ནས་བར་མ་ཆད་པའི་ཁོ་དགུང་ལ་ལྟ་ཚིགས་སྲུང་ཚིགས་པའི་སྒོ་ལ། དེ་ནས་དབྱར་ཁ་འགྲོ་ན་ད་ཟླ་བ་རེ་རེའི་ནང་ནས་དེ་ནས་ཉི་མ་22་ཤིན་ཏུ་ཉུང་མ་སོང་ལས། དེ་ནས་དེ་གས་ལ་ལྟ་སྐོར་དུ་གྲངས་མ་ཆད་པ་བར་མ་ཆད་པ། དེ་ནས་ཙག་ཙག་ལ་ལྟ། དེ་ནས་དེ་གས་ཁ་སི་ཁུ་ནས་གས་ཁ་པར་རེ་དེ་གས་འཕྲིན་བརྡ་མེད་ས་ལས། དེ་གས་ནས་སྟེང་ནས་ད་དུས་ཅང་ཅི་འདྲ་ཕྱིན་ག་ས་ཆ་ལུང་པ་རེ་རེ་ནང་དེ་གས་བར་ལ་ཕར་ཚུར་འབྲེལ་བ་བྱེད་དུས་དོག་དེ་ནས་ངེད་གས་ནང་ཁུལ་ནས་བའི་སྒོ་ནས་ཉིན་རེ་བཞིན་དུ་དུག་ན་རྩྭ་སོང་ན་འདྲ་ནགས་སོང་ན་འདྲ་མི་ལ་ཚང་གབ། ཨོ་ཚད་ལྡན་འོང་ནི་གི་དེ་ནི་དེ་ལས་དོན་དངོས་སུ་ལ་ཞུགས་ཐུབ་ལེ་ཐམས་ཅད་100%ཡི་ད་དེ་གའི་འགན་འཁུར་རྒྱུ་འགྲོ་གཙོ་ཆེན་པོ་དོག་པོ་ཡིན་ན། དེ་ནི་མ་འོངས་པ་ལ་ཁོར་ཡུག་རེ་ལ་ད་གོང་འཕེལ་ཡག་པོ་འགྲོ་ཡག་མོ་འོང་ས་རེད་བསམ་ནས་དོ་རུང་ངོ་ཟེར་འོང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་ཡོད་ས་ནི་ཡུས་ཧྲུའུ་གྲོང་ཁྱེར་སྤྱི་ཚོགས་བདེ་འཇགས་ཕྱོགས་བསྡུས་བཅོས་སྐྱོང་ལྟེ་གནས་ན་རེད། དེ་ནས་གནས་འདི་ནས་འདྲ་ཡིན་ན་མི་མང་ལ་འབོད་སྐུལ་ཡོད་ན་ཞབས་ཞུ་སྒྲུབ་ས་དང་། མི་མང་ལ་རེ་ཞུ་ཡོད་ན་ལག་ལེན་བསྟར་ས་གི་ལྟེ་གནས་ཤིག་རེད་འདུག་ད་ལྟ་ང་ཚོས་བརྙན་མིག་གི་ལམ་ནས་དེ་ནས་མི་མང་མང་ཚོགས་ཀྱི་འཕྲད་བཞིན་པའི་དཀའ་ངལ་དེ་དག་ལས་སྒྲུབ་མི་སྣ་རྣམས་ཀྱིས་ཐག་གཅོད་བྱེད་རྒྱུ་ཅི་འདྲ་ཞིག་བྱེད་བཞིན་པ་རྒྱུས་ལོན་ཞིག་བྱེད་རུ་འགྲོ། ཡ་ཨོ་ཕ་བུ་སྐུ་ཁམས་བཟང་། ཨོ་སྐུ་ཁམས་བཟང་། དེ་ནས་ཁྱོད་ཚོ་ཡུས་ཧྲུའུ་གྲོང་ཁྱེར་སྤྱི་ཚོགས་བདེ་འཇགས་ཕྱོགས་བསྡུས་བཅོས་སྐྱོང་ལྟེ་གནས་ཀྱི་གཙོ་བོ་ལས་ཀ་ཅི་ཞིག་སྒྲུབ་བཞིན་རེད། དེ་ནས་ང་ཚོ་ལ་གསལ་བཤད་ཅུང་ཙམ་ཟེར་རོགས་གྱིས། ཨོ་ལགས་སོ། ཨོ་ལགས་སོ། ད་ང་ཚོ་ཡུས་ཧྲུའུ་གྲོང་ཁྱེར་སྤྱི་ཚོགས་བདེ་འཇགས་ཕྱོགས་བསྡུས་བཅོས་སྐྱོང་ལྟེ་གནས་ཟེར་གྱི་དེ། སྤྱི་ལོ་2023ལོ་ཟླ་བ་9པ་ནས་འགོ་བཟུང་སྟེ་ནས་དེ་ནས་ལས་ཀ་གཉེར་བ་རེད། དེ་ནས་འདི་འདྲ་ཡིན་ན་གཙོ་བོ་ད་མི་དམངས་མང་ཚོགས་ཀྱི་ཕན་ཚུན་བར་དུ་ལ་འགལ་ཟླ་ཡིན་ན་རེད། རེ་ཞུ་བྱེད་དགོས་རེད། དེ་སྔོན་མ་འདྲ་ན་ལས་ཁུངས་མང་པོ་འགྲོ་དགོས་རེད། དེ་ནས་ལས་ཁུངས་དེ་ཚོ་འགྲོ་མི་ཤེས། མི་དམངས་ལ་དཀའ་ངལ་མང་པོ་ཡོད་བསྡད་དུས། དེ་ནས་སེམས་ཁམས་ཨུ་ཡོན་ལྷན་ཁང་གི་སྣེ་ཁྲིད་དེ་ནས་ད་འདི་ལྟ་བུ་ཞིག་འཛུགས་བསྡད་ཟེར་བ་རེད། དེ་ནས་ད་ལྟ་འདྲ་ཡིན་ན་ད་གཙོ་བོ་རྩྭ་ས་རྩོད་གླེང་ཡིན་ན་རེད། དེ་ནས་ས་ཁང་ཞིང་གི་དོན་དག་གི་རྩོད་གླེང་ཡིན་ན་རེད། དེ་ནས་དེ་ནང་བཞིན་གྱི་ད་བུ་ལོན་ཕན་ཚུན་བར་དུ་ལ་ད་འཕྲོད་མ་ཐུབ་པ་དང་། དེ་ནས་ལས་ཀ་ལས་གླ་མ་རག་ལས་ལ་སོགས་པ་ལ་དེ་ནས་ས་གནས་འདི་ནས་ཐག་གཅོད་ཟེར་རྒྱུ་དང་། དེ་ནས་འདི་ནང་ལ་ཡིན་ན་ད་གཙོ་བོ་ཡུལ་གྲོང་ཁྱེར་ཁྲིམས་འཛིན་ལས་ཁུངས་དང་། དེ་ནང་བཞིན་གྱི་དེ་ནས་ངོ་གཏུག་ལས་ཁུངས། དེ་ནང་བཞིན་གྱི་ཁྲིམས་ཁང་། དེ་ནང་བཞིན་གྱི་ཉེན་རྟོག་ལས་ཁུངས་ལ་སོགས་པ་དེ་ནས་གཙོ་བོ་ཟེར་པ། དེ་ནས་དེ་མིན་པ་གི་འབྲེལ་ཡོད་ལས་ཁུངས་ཐམས་ཅད་ནམ་བོས་ན་དེའི་སྐབས་སུ་ན་ཡོང་ནས་དེ་ནས་དོན་དག་ག་རེ་ཡིན་ན་ས་ཆ་བཙལ་ནས་དུས་ཚོད་གཅིག་ཐོག་ལ་ཕར་ཐག་གཅོད་བྱེད་ཐུབ་པ་དེ་འདྲ་རེད་དེ་རེད། དེ་ནས་ཨ་བུ་ཕུར་པ་ཨ་ལགས་ལ་ད་ཞུ་གཏུག་ཟེར་ཡིག་ཐང་འདི་ས་ལ་ཡིག་ཆ་ག་འདྲ་འདྲ་ཁག་གི་རེད། དེ་ཁྱོད་གསལ་བཤད་ཅིག་ཟེར་རོགས་གྱིས། ཨོ་ལགས་སོ། ད་དང་པོ་ན་ཞུ་གཏུག་ཟེར་ན་ད་དཀའ་ངལ་ཡོད་པ་མ་མཐོང་དུས་གཙོ་བོ་དེ་རང་ཉིད་ཀྱི་ཐོབ་ཐང་ལག་ཁྱེར་ཡིན་གཅིག་མིན་གཉིས་ཁྱེར་དགོས་རེད། གལ་སྲིད་ཐོབ་ཐང་ལག་ཁྱེར་ཁྱེར་མ་ཐུབ་ན་ཡང་དེ་ཨང་གྲངས་དང་མིང་དེ་ཚོ་མ་ནོར་བ་ཤེས་ན་ཡང་འགྲིག་གི་རེད། དེ་ནས་དེ་དང་འདྲ་བཞིན་གྱི་ད་ཅིག་བུ་ལོན་ཕན་ཚུན་བར་དུ་ལ་རྙོག་དགོས་དོན་དག་ཡིན་ན། བུ་ལོན་དགོས་ས་དང་དགོས་མཁན་གཉིས་བར་དུ་ལ་བཞག་བཞག་པའི་གན་རྒྱ་དེ་ཡིན་གཅིག་མིན་གཉིས་འཁུར་དགོས་རེད། ཡང་གྲོགས་པོ་རྣམ་པ། དེ་ནི་ང་ཚོ་ཚང་མ་གང་གི་སྙིང་གི་ནང་དོན་ནང་བཞིན་དེ་ནི་གྲོགས་པོ་ཁྱེད་རང་ལ་གྱོད་དོན་གང་འདྲ་ཞིག་ཡོད་ན་ཡང་གནས་འདི་ན་ཕེབས་དང་། དེ་ནི་གནས་འདི་གི་ལས་སྒྲུབ་མི་སྣ་རྣམས་ཀྱིས་ཁྱོད་ཚོ་གི་གྱོད་དོན་དེ་ཇི་སྲིད་བར་དུ་ཡིན་ན་ཐག་གཅོད་ཟེར་དང་ཟེར་བཞིན་པ་གི་སྒང་རེད་འདུག་དེ་ནི་གྲོགས་པོ་ཁྱེད་རང་གལ་ཏེ་ཡུལ་དངོས་སུ་ཕེབས་མ་ཐུབ་ཐག་རིང་ས་ལ་ཡོད་ན། དེ་ནི་ཁ་པར་གི་ལམ་ནས་ཀྱང་འབྲེལ་གཏུག་བྱེད་ཆོག་ས་གི། དེ་ནི་འབྲེལ་གཏུག་ཨང་གྲངས་འདྲ་ཡིན་ན། ཐད་ཀར་འདེམས་སྒྲུག་881991་ཐད་རེད་འདུག་གི། ཨོ། བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་གི་ཕྱེ་མ་ལེབ་གི་བྱང་ཕྱོགས་དང་ནུབ་ཕྱོགས། ནུབ་བྱང་གཉིས་ཀྱི་མཚམས་སུ་ཡོད་པའི་གི་རི་བོ་ཆེན་པོ་པ་ལ་སྟག་རྩེ། དེ་ནི་ད་ཁུ་ནུ་རི་རྒྱུད་ཀྱི་ནང་ནས་རི་བོ་གཙོ་ཆེ་ཅིག་དེ་བཤད་ཚུལ་ལ། ད་གཙོ་ཆེ་པ་ལ་སྟག་རྩེ་དེ་དངོས་སུ་གེ་སར་སྒྲུང་གི་ནང་ནས་བསྟན་ན། རྩེ་ལྷ་13་གི་ནང་ནས་བཙུགས། རྩེ་ལྷ་13་དེ་ད་མགོ་པ་ལ་སྟག་རྩེ་བཟོ་དུས་རྩེ་ལྷ་13་གི་ནང་ནས་ཐོག་མ་གི། ད་ལྟ་ནུབ་ནས་ཤར་ལ་བརྩི་འོང་དུས་པ་ལ་སྟག་རྩེ་དེ་དང་པོ་དེ་ན་བ་རེད། མགོ་མ་པ་ལ་སྟག་རྩེ། དེ་ནས་ཤེལ་རྡོ་ནག་མདུང་རྩེ། དེ་ནས་ཡག་ར་སྟག་རྩེ་ཟེར་མ། དེ་ནས་མཛོ་མོ་རི་རྩེ། དེ་ནས་རྒྱ་མདའ་བྱེ་མ་རི་རྩེ། མཛོ་ད་དེ་ནས་ཤེལ་13་དེ་དེ་ནས་ཤེལ་བསྒྲིགས་འདུག་རེད། དེ་ནས་པ་ལ་སྟག་རྩེ་ད་མང་ཚོགས་དང་གཙོ་ཆེ་ས་དེ་ན་ལོ་མང་པོ་གི་རིང་དུ་གནས་བསྡད་ཡོད་པའི་ད་འབྲོག་པ་མང་ཚོགས་ནང་པོ་ཁ་རྒྱུན་གྱི་རྫོང་རེད་པས། དེ་ངག་རྒྱུན་ལྟར་ན་ད་པ་ལ་སྟག་རྩེ་དེ་ཡི་གེ་གི་འབྲི་ལུགས་སྟེང་ནས་ས་པ་དེ་པ། ལ་སྟག་རྩེ་ཟེར་བྲིས་ཡོད་ཟེར་བཙུགས་དང་། དེ་ནས་དེང་སང་གི་འབྲི་ལུགས་བཙུགས་ལ་དག་པ་ཡི་པ། ས་ལ་ཧབ་ཏེ་ལྷ། པ་ལྷ་སྟག་རྩེ་ཟེར་འབྲི་ལུགས་གཉིས། ད་དེང་སང་ཕལ་ཆེར་དེ་འདྲ་ཞིག་བྲིས་འདུག་དེ་འདྲ་བྱེད་དུས་ཡང་སྙིང་དང་གེ་སར་གི་སྒྲུང་ཡིག་གི་ནང་ནས་ཧོར་གླིང་གཡུལ་འགྱེད། མི་དམངས་མང་ཚོགས་ཀྱི་ཁ་ནས་བརྒྱུད་པའི་གི་ངག་རྒྱུན་དེ་ལ་ལྟ་ན། ད་ལྟའི་པ་ལ་སྟག་རྩེ་གི་པ་དེ་གི་ས་པ་དེ་པ་དེ་མང་ཆེ་དེ་འདྲ་ཟིག་བྲིས་ཡོད་ཟིག་གི་རྒྱུ་མཚན་རེད། ད་པ་ལ་སྟག་རྩེ་ཟེར། ད་དེ་འདྲ་རེད། དེ་ནས་པ་ལ་སྟག་རྩེ་དེ་ཁུ་ནུ་རི་རྒྱུད་ཀྱི་ནང་ནས་རི་བོ་གཙོ་བོ་ཟིག་ཡིན་ལ་མིན་ཚེ། པ་ལ་སྟག་རྩེ་གི་གངས་ཆག་དང་པ་ལ་སྟག་རྩེ་གི་རི་རྒྱུད་དང་རི་འདབས་དུ་གནས་པའི་མང་ཚོགས། འབྲོག་སྡེ་མང་ཚོགས་ཚང་མ་དེ་པ་ལ་སྟག་རྩེ་ལ་བོད་གི་ལུགས་སྲོལ་ལྟར་ད་སྲོལ་གཏོད་དང་དེ་ལ་གུས་འདུད་འཛུགས་དགོས་ར། དེ་ལ་གཙོ་བོ་བཟུང་ནས་རི་བོ་དེ་ལ་མཐའ་ཁ་ལ་ཡོད་པའི་ཆུ་དང་ས་ལ་ཤིན་ཏུ་གཙང་སྦྲ་བྱེད་རྒྱུ། ད་དེ་འདྲ་གི་ལུགས་སྲོལ་ད་ལྟ་ཆགས་བསྡད་རེད། དེ་འདྲ་བྱེད་དུས་ད་མདོར་ན་པ་ལ་སྟག་རྩེ་ནི་ཁུ་ནུ་རི་རྒྱུད་ཀྱི་ནང་ནས་གཙོ་ཆེ་ཟིག་གི་རི་བོ་ཟིག་ཡིན་གྱི་དེ་ད་ཚང་མས་ཤེས་ས་ལྟར་རེད། ཡ་གྲོགས་པོ་རྣམ་པ། ང་ད་ལྟ་ཡོད་ས་གནས་འདི་འདྲ་ཡིན་ན་ནང་ཆེན་རྫོང་གི་སྤྲེལ་ཚ་ནགས་ར་ན་རེད། ད་ནགས་ར་འདི་གི་ལས་ཀ་གཙོ་བོ་འདྲ་ཡིན་ན་ད་རི་སྐྱེས་སྲོག་ཆགས་སྲུང་སྐྱོང་དང་ད་གསོ་བྱེད་ཀྱི་ད་དེ་འདྲ་ཡིན་ཟེར། དཔེ་འདྲ་ཡོད་བཞིན་ད་དེ་རིང་རི་སྐྱེས་སྲོག་ཆགས་ཀྱི་ད་གཅན་གཟན་གཞན་དག་གི་རྨས་བཞག་པ་རི་མགོ་ནས་ཚུར་ལྷུང་སོང་བ་དེ་དག་ད་སྨན་བཅོས་བྱེད་སྲུང་སྐྱོང་བྱེད་ད་དེ་འདྲ་བྱེད་ཤོག་ཟེར། ད་འདི་ནས་འདྲ་ཡིན་ན་མི་དང་རང་བྱུང་ཁམས་འཆམ་མཐུན་མཉམ་གནས་བྱས་པ་དེ་ད་དངོས་སུ་མཚོན་ཐུབ་པ་ད་དེ་འདྲ་ཅིག་རེད་འདུག་དེ་ན་ད་ལྟ་ང་རྗེས་ཕྱོགས་སུ་ཡོད་པའི་ལྷ་འདི་འདྲ་ཡིན་ད་ཁོང་ཚོ་སོགས་ཀྱི་སྲུང་སྐྱོང་བྱས་ནས་ལོ་4་ཙམ་རེད་ཚར་རེད་ཟེར། ཁོ་སྐྱེས་མ་ཐག་ཏུ་མ་ཁོ་གི་མ་རྒན་ད་ས་སུ་སོང་ངེ། དེ་ནས་ངེད་ཀྱི་ཞང་ཧོ་རུ་སྐོར་ད་རི་དྭགས་སྲུང་སྐྱོབ་ཀྱི་འགྲོ་སྐབས་སུ་ཁོ་ས་སྐྱེས་ཐོག་རེད། དེ་ནས་ང་གི་ལས་དོན་ད་ནགས་ར་ལས་དོན་སྒྲུབ་པའི་རྐྱེན་གྱིས་དེ་ངེད་ཀྱི་ཞང་ཧོ་གི་ང་ལ་འབྲེལ་བ་བྱས་ཏེ་དེ་ང་ཅི་ཆ་ནགས་ར་ནས་ཚ་ཅི་ཚ་ནགས་ར་ཕྱིན་ཐོག་རེད་རེད་རེད། དེ་ནས་ད་ཁོ་ཆུང་ཆེན་ནས་ད་མ་རེད་ག་འདི་གསོ་སྐྱོང་ཚེ་རེད་ན། རེད། དེ་ནས་གཞན་པ་གི་དེ་ནས་སྲོག་ཆགས་ད་ཅི་སྲིད་འདྲ་གསོ་སྐྱོང་ཚེ་རེད། ད་ལ་ང་ན་ནགས་ར་ལ་ཡོང་ནས་ལོ་2་རེད། ད་དེ་དེ་ནང་ནས་རི་དྭགས་གཅན་གཟན་13་ཙམ་རེད་དེ་འགས་ཀ་སྲུང་སྐྱོབ་བས་ན། ཨོ་ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བསོད་སྒྲོལ་ནས་ཡོང་ལེ་ཡིན། དེ་ནས་ད་ལྟ་འདྲ་ཡིན་ན་ཡུལ་ཤུལ་མི་མང་གི་གེ་སར་འདི་མཐོང་ནས་སྐོར་བྲོ་འཁྲབ་པའི་རྣམ་པ་ཞིག་རེད་འདུག་ང་རང་ཡང་ཁོ་ཚོ་དང་མཉམ་དུ་སྐོར་བྲོ་ཞིག་འདོན་ལེ་ཡིན། དེ་ནས་སེམས་པ་ཧ་ཅང་སྐྱིད་སོང་། དེ་ནས་ཡུལ་ཤུལ་ས་ཆ་གིས་ང་ལ་བག་ཆགས་ཟབ་མོ་ཞིག་ཅི་སྟེར་སོང་ཟེར་ན། ཡུལ་ཤུལ་གྱི་ནམ་མཁའ་ནི་སྔོ་ཞིང་དྭངས་བ། དེ་ནས་མཁའ་དབུགས་ནི་དྭངས་ཤིང་གཙང་བ། ད་དུང་ལྗང་མདོག་གི་ཕ་ས་ཞིག་རེད་འདུག་དྲན་སོང་། དེ་ནས་མཇུག་མཐར་ཡུལ་ཤུལ་མི་མང་ཇེ་དགའ་ཇེ་སྐྱིད་ཡོང་བའི་བཀྲ་ཤིས་སྨོན་འདུན་དང་། རྗེས་མ་གོ་སྐབས་ཡོད་ན་གནས་འདི་ན་ད་དུང་ཡོང་རྒྱུ་ཡིན། རྒྱལ་སྟོན་དུས་ཆེན་དང་ཟླ་མཆོད་དུས་ཆེན་གྱི་དགོངས་པ་དེ་དེ་རིང་ནས་ཤོར་ལེ་རེད། དེ་ཡིན་དུས་ཆུ་ལོག་གི་བདེ་འཇགས་དྲན་སྐུལ་འགའ་ངེས་པར་དུ་ཤེས་དགོས། དང་པོ། ཆུ་མ་ཡོང་བའི་སྔོན་ལ་ཆུ་ལོག་བྱེད་མཁན་གྱི་དགེ་སློབ་དང་ལས་དོན་མི་སྣ། ཡུལ་སྐོར་བ་བཅས་ཀྱིས་རི་ཁུལ་དང་འབྲོག་ཁུལ་གྱི་ལམ་གྱི་གནས་ཚུལ་དང་གནམ་གཤིས་ལ་ཞིབ་བཤེར་བྱེད་པ། གཉིས་པ། རླངས་འཁོར་བསྐོར་བའི་དུས་སུ་གཟབ་དགོས་པ་ནི། ལམ་གྱི་མགོ་ནས་ཐར་བ། བདེ་འཇགས་ཐག་པས་བཅིངས་པ་དང་། བྱིས་པ་ཡིན་ན་བདེ་འཇགས་སྐེ་གཏུབ་བསྐོར་བ། ནོར་ལུག་དང་འཁྲིལ་ཡོད་ན་རླངས་འཁོར་མྱུར་ཚད་དལ་དུ་བཏང་ནས་ལམ་གཡར་བ། ཡུན་རིང་དུ་རླངས་འཁོར་བསྐོར་ནས་དུས་ཚོད་3་ལས་འགོར་ན་ངེས་པར་དུ་ངལ་གསོ་བྱེད་དགོས། ཆང་འཐུང་ནས་རླངས་འཁོར་གཏོང་བ་དང་སེམས་གཡེང་ནས་རླངས་འཁོར་གཏོང་བ་སོགས་ངེས་པར་དུ་བྱེད་མི་རུང་བ། གསུམ་པ། ཆེད་དོན་རླངས་འཁོར་ལ་འདེམས་རྒྱུ། ཆེད་བསྒར་རླངས་འཁོར་དང་ལག་ཁྱེར་མེད་པའི་རླངས་འཁོར་ནང་མི་སྡོད་པ། ལྷག་པར་དུ་ཆུ་ལོག་པའི་སློབ་མ་རྣམས་ངེས་པར་དུ་ཆེད་དོན་རླངས་འཁོར་འདེམས་རྒྱུ་ནི་ཧ་ཅང་གལ་ཆེ་སྟེ། བཞི་བ། བཟའ་བཏུང་སོགས་དེ་མིན་རང་ཉིད་ཀྱི་བདེ་ཐང་སྐོར་ལ་ངེས་པར་དུ་དོ་སྣང་བྱ་དགོས། གནམ་ཆེ་ཞིང་གྲང་ངར་ཆེ་བ་དང་རྒྱུན་ཟ་རྒྱུན་འཐུང་བྱ་རྒྱུ་སོགས་ལ་འཛེམ་དགོས་ཏེ། འཕྲོད་བསྟེན་གྱི་ཟས་རིགས་གསར་པ་བདམས་ནས་སློབ་སྦྱོང་དང་ལས་ཀ་ལ་མགྱོགས་མྱུར་ངང་ཞུགས་ཐུབ་པ་བྱེད་རྒྱུ། མཇུག་མཐར་གྲོགས་པོ་ཡོངས་ལ་ལས་དོན་བསམ་བཞིན་འགྲུབ་པ་དང་ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་བ། ལུས་བདེ་སེམས་སྐྱིད་ཡོང་བར་སྨོན་འདུན་ཞུ། ལོ་རེ་རེའི་ལུགས་རྙིང་གི་ཟླ་8་པའི་ཚེས་15་ནི་ཟླ་མཆོད་དུས་ཆེན་ཡིན་ལ། དེ་ནི་སྟོན་ཟླ་འབྲིང་བའི་ཚེས་15་ཉིན་ཡིན་པས་དུས་ཆེན་གྱི་མིང་ལ་ཡང་རྒྱ་སྐད་ཀྱིས་ཀྲུང་ཆིའུ་ཅེ་ཞེས་འབོད་པ་རེད། དུས་ཆེན་དེ་ནི་ཐང་རྒྱལ་རབས་སྐབས་སུ་དངོས་སུ་དུས་ཆེན་ལ་ངོས་འཛིན་བྱས་པ་ཡིན་ཞིང་། དུས་ཆེན་འདི་ནི་ཁྱིམ་མི་མཉམ་འཛོམས་ཀྱི་དུས་ཆེན་ཞིག་ཀྱང་ཡིན་ལ། བཟའ་མི་ཡང་ལྷན་དུ་འཛོམས་ནས་ཟླ་འཁོར་ཟ་བ་དང་། ཟླ་བ་ལྟ་བ། གླུ་དབྱངས་ལེན་པ་སོགས་ཀྱི་སྲོལ་ཡོད་པ་རེད། ཟླ་འཁོར་ནི་དུས་ཆེན་གྱི་མེད་དུ་མི་རུང་བའི་ཟས་མཆོག་ཡིན་ལ། ཟླ་འཁོར་ཟ་བའི་སྲོལ་དེ་ནི་མིང་རྒྱལ་རབས་སྐབས་སུ་དར་ཞིང་། གྲོ་ནས་སྲན་གསུམ་སོགས་འབྲུ་རིགས་མི་འདྲ་བའི་མང་པོ་སྤྲད་ཅིང་། དེ་ནི་མི་ལ་ལོངས་སྤྱོད་འཛོམས་ཤིང་། ཞིང་ལ་ལོ་ལེགས་འབྱུང་བའི་རྟེན་འབྲེལ་དང་སྨོན་འདུན་མཚོན་པ་རེད།